ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོ་སྤྱི་ཟླ་དང་པོའི་ཡང་ཚེས་18ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་འདི་དེ་རིང་བརྙན་ཐུང་786དེ་གཅིག་གསན་ནས། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་སྤེལ་དང་ཚོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་གཞན་པ་གཉིས་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ནས། ད་འཕོ་འགྱུར་དང་པོ་དེ་ད་དེ་ད་ཁ་སང་ཐོག་རང་ད་རྒྱ་མི་གི་དེ་ད་ཅི་ད་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་བོ་ཊིག་ཊོག་ལབ་མཁན་དེ་ཨ་ནི་ཨ་རིའི་ནང་ལ་ཨ་ནི་བཀག་ཡ་ཡིན་པ་དེ་རིང་གང་ལྟར་ཕེ་གནས་ཚུལ་འདྲ་བོ་ཁ་སང་ཐོག་གང་ལྟར་ཅིག་དེ་ཚོ་བལྟས་ན་དེའི་སྐབས་སུ་ད་དེ་བཀག་གི་རེད་ལབ་མཁན་དེ་རིང་གང་ལྟར་ཕེ་ད་ཅིག་གནས་ཚུལ་ཙམ་ཞིག་མ་གཏོགས་ངའི་གནས་ཚུལ་ནས་ཨ་ནི་དེ་བཀག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡང་མེད་ན་ཁྲིམས་ཐོག་ནས་ཨ་ནི་དེ་བཀག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་རིང་གང་ལྟར་ཕེ་ད་གནས་ཚུལ་གསལ་བོ་རེད། གང་ལྟར་དེའི་སྐབས་སུ་གལ་ཅིག་དེ་མ་ཟད་ན་དེའི་སྐབས་སུ་དེ་འདྲའི་གང་ལྟར་ཕེ་ད་ཅིག་གནས་ཚུལ་གསལ་བོ་ཞིག་དེང་གི་མེད། ད་ད་ཟླ་ངོ་དེ་ད་ཚེས་17གྱི་ཉིན་སོགས་ལ་ད་ཨ་རི་དེར་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་མེད་ན་སུ་པྲིམ་ཀོར་ངོས་ནས་ཨ་ནི་བཀའ་གལ་ཆེ་བོ་ཅིག་ག་རེ་དང་ད་དེ་ད་སང་ཉིན་དེ་ད་ཚེས་19ཡང་མེད་ད་སང་ཉིན་དེ་ད་གཟའ་ཉི་མ་ནས་བཟུང་རྗེས་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་དེ་ཨ་ནི་ཨ་རིའི་ནང་ལ་བཀག་གི་རེད་ལབ་དེ་རིང་གང་ལྟར་ཕེ་ད་ཅིག་བཀའ་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཕྱིར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་ཐུང་ཐུང་ཅིག་བཤད་སོང་། ད་དེ་ཡང་རྡོག་རྡོག་ད་ད་ཟླ་ངོ་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་བཏང་ནང་ལྟར་གྱི་ད་སང་ཉིན་བཀག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གལ་སྲིད་བཀག་ཡིན་ན་ཨ་ནི་དེ་གི་ཨ་རི་གི་མི་མང་ལ་ག་ཚོད་ཤུགས་རྐྱེན་སྤྲད། ཨ་ནི་དེ་ལས་གལ་ཆེ་ད་མི་མང་དང་གཞུང་བར་ལ་ཕེ་ད་ཅིག་དཀའ་ངལ་ག་རེ་འཕྲད་ས། ཨ་ནི་དེ་ལས་གལ་ཆེ་དེ་ད་ཡོང་བཞིན་པའི་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་ངོས་ནས་ད་དེ་གང་ལྟར་བཀག་ཡ་ལ་ངོ་རྒོལ་བྱེད་ཡོད་དེ་རིང་གང་ལྟར་ཕེ་གནས་ཚུལ་དེར་དེང་དུ་རོགས་དེ་ར་སོང་ཙང་ད་དེ་རིང་གང་ལྟར་ད་ཅིག་བརྙན་ཐུང་གི་གནད་དོན་གསུམ་པ་ནང་ལ་ཨ་ནི་དེ་ཚོ་སྐོར་ལ་ཨ་ནི་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་གནངས་ཉིན་ཀ་དང་ག་ཟེར་དེ་ད་གནངས་ཉིན་ཀ་ཚེས་20ཡང་ད་ད་སང་ཉིན་དེ་ད་གཟའ་ཟླ་བ་གི་ཉིན་དེ་ལ་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱིས་དེ་རིང་གང་ལྟར་ཕེ་ད་ཅིག་སྲིད་འཛིན་གྱི་འགན་འཁུར་བའི་གི་ཉིན་མོ་ཡང་མ་དེ་འདྲའི་གང་ལྟར་ཕེ་ད་ཅིག་ཉིན་མོ་གང་ལྟར་ཅིག་མཛད་སྒོ་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་སླེབས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། ད་ཡང་རྡོག་རྡོག་གང་ལྟར་ཕེ་ད་དེ་ཉིན་གྱི་མཛད་སྒོ་དེ་ཙམ་མ་ཡིན་པ་ད་ཌོ་ནལ་ཊམ་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་སྲིད་འཛིན་འགན་འཁུར་ཚར་རྗེས་ལ་ཨ་ནི་ཁོ་གི་གང་ལྟར་ད་ཅིག་ཉི་མ་100གི་ནང་ལ་སྲིད་ཇུས་གལ་ཆེ་བོ་ག་རེ་ཅིག་བཏིང་གི་རེད། ཐག་གཅོད་གལ་ཆེ་བོ་ག་རེ་ཅིག་བྱེད་དགོས་རེད་ཉིད་སྐོར་ལ་ཨ་ནི་ཚོད་དཔག་གི་ཐོག་ནས་ཨ་ནི་དེ་རིང་ཡང་ད་ཚོད་དཔག་ལ་ག་དེ་རིང་ང་ཚོ་ད་ཅིག་ཉམས་ཞིབ་ཀྱི་ལམ་ནས་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ད་དེ་རིང་རང་ད་སྤྱི་ཟླ་དང་པོའི་ད་ཚེས་18ཀྱི་ཉིན་སོགས་ལ་ད་ར་ཤི་ཡའི་ནས་ཚུར་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་ཅིག་གང་ལྟར་ཅིག་བཏང་ཤག་ད་དེ་ཡང་དཔེར་ན་དེ་རིང་ད་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་ཕལ་ཆེར་39ཙམ་དང་ཨ་ནི་དེ་གི་མཉམ་དུ་སྤྱིར་བཏང་དེ་ད་ཅིག་མེ་ཤུགས་འཕུར་མདའ་གཞན་དག་ཚོ་ནི་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་བེ་ལི་སི་ཊིག་མི་སེལ་ལབ་ནི་དེ་རིང་གང་ལྟར་ཏིག་ད་མེ་ཤུགས་འཕུར་མདའ་གཞན་དག་ཚོ་རེད་བ། འོ་དེ་འདྲ་ཕལ་ཆེར་གསུམ་བཞི་དེ་རང་ད་བེད་སྤྱོད་བྱས་ནི་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་ཟེར་བ། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་ནང་ལ་ད་དེ་རིང་དེ་ད་ཡུཀ་རེན་གྱི་མི་མང་བཞི་ཙམ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་གང་ལྟར་ཕེ་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད། དེ་རིང་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་ཁ་ལོ་ད་ཅིག་དམག་སྲིད་ཀྱི་གནས་སྟངས། ཨ་ནི་དམག་སྲིད་གནས་སྟངས་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་ཕན་ཚུན་གཉིས་བར་ལ་དེར་དུ་གཏོར་སྐྱོན་བཏང་ཡ་གང་ལྟར་ཕེ་ད་ཅིག་ཐབས་ཇུས་ཀྱི་བཟོ་ཡམ་དེ་རིང་གང་ལྟར་ད་ཕེ་དམག་སྤྱི་རུ་བ་འོ་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཡང་མ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ཁ་ཟེར་དེ་ད་ལྟ་ར་ཤི་ཡ་གིས་ཚུར་ཡུཀ་རེན་ལ་དེར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཕལ་ཆེར་ད་ལྟ་མདང་དགོང་ཐོག་རང་ད་དེ་ཚེས་16 17ཙམ་ནང་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་ཡང་མགོ་ནས་གང་ལྟར་ད་ཅིག་ད་ལྟ་ ར་ཤི་ཡའི་སྣུམ་ཁང་གཉིས་ལ་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཡོད་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ད་འདི་ད་ལྟ་ཁ་ས་ར་ཤི་ཡའི་སྣུམ་ཁང་གཉིས་དང་ད་གང་ལྟར་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡི་དེར་ད་ཅིག་ལྷོ་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་གཉིས་ཤིག་འདུག་ད་ཏུ་ལ་ལབ་མཁན་ཞིག་དང་ད་ལྟ་ཀ་ལུ་ཀ་ལབ་མཁན་དེ་རེད་གང་ལྟར་ས་ཁུལ་གཉིས་རེད་བ། འོ་དེ་གི་ས་ཁུལ་གཉིས་ནང་ལ་ཡོད་རྒྱུ་དེ་རེད་གང་ལྟར་ཕའི་སྣུམ་ཁང་གཉིས་ལ་ཨ་ནི་ཡང་གཏོར་སྐྱོན་དེ་ར་བཏང་ཡོད་དེ་རེད་གང་ལྟར་ཕའི་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་དེ་ད་ཅིག་གཏོར་སྐྱོན་བཏང་འགོ་བཙུགས་ནས་བཟུང་ཡང་མིན་ན་ར་ཤི་ཡའི་སྣུམ་ཁང་ལ་དེ་གང་ལྟར་ཅིག་གཏོར་སྐྱོན་བཏང་ཆེད་དུ་ཅིག་འགོ་བཙུགས་ར། འོ་དེ་འགོ་བཙུགས་ནས་བཟུང་བྱས་ར་ཤི་ཡའི་ད་ཅིག་སྣུམ་ཁང་ལ་ཕར་གང་ལྟར་དཀའ་ངལ་ག་ལ་གང་ལྟར་ཤུགས་ཆེ་བོ་སྤྲད་སོང་ར། སྣུམ་ཁང་ལ་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ངོས་ནས་སྣུམ་ཕར་ད་ཅིག་ཕྱི་ལོགས་ལ་བཙོང་བྱས་གང་ལྟར་བས་ད་ཅིག་ལོ་རེ་ལོ་རེ་ཡང་གང་ལྟར་ཟླ་བ་ཟླ་བ་གང་ལྟར་ཡོང་འབབ་སླེབས་རེད་བ། འོ་དེ་གི་ཡོང་འབབ་དེ་ལ་ཤུགས་རྐྱེན་ག་ལ་གང་འཚམ་ཤུགས་ཆེ་བོ་སྤྲད་བཞག་ལོ། ད་དེ་དཔེར་ན་ན་ནིང་ད་ལྟ་2024་ཁོ་རང་ནང་ལ་ར་ཤི་ཡའི་སྣུམ་གྱི་ཡོང་འབབ་དེ་ལ་10%་གི་གྱོང་རག་བྱས། ད་དེ་གི་གྱོང་རག་ནས་རྡོག་རྡོག་གང་ལྟར་ཡུཀ་རེན་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་ཡུཀ་རེན་དཀའ་ངལ་འཕྲད་སྐབས་སུ་སྣུམ་དེ་ཚོ་ལམ་སང་དབོར་མ་ཐུབ། ལམ་སང་གང་ལྟར་བས་ད་ཅིག་བཙོང་མ་ཐུབ། གང་ལྟར་ད་ཅིག་དཀའ་ངལ་འཕྲད་ར། འོ་དེ་རིང་ད་ལ་གཞིགས་བྱས་ཨ་ནི་10%་ཡི་གང་ལྟར་ད་ཅིག་གྱོང་དེ་རག་ཡོད་དེ་རེད། ད་ཅིག་གནས་ཚུལ་དེ་འདྲ་གང་ལྟར་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཡུཀ་རེན་གྱི་དེ་ར་ཤི་ཡའི་ས་ཁུལ་ནང་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ད་ཅིག་གྱོང་གུན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་ཐེངས་འདི་ང་ཚོ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་གང་ལྟར་ད་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་དམག་མི་89000་གང་ལྟར་བས་ད་ཅིག་དམག་ས་ནང་ཤི་ཡོད་པའི་ཡང་དེ་འདྲ་གང་ལྟར་བས་གནས་ཚུལ་ཐོན་སོང་ར། ཨ་ནི་དེ་གི་གནས་ཚུལ་དང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་BBC་གི་གསར་ཁང་དང་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཕལ་ཆེར་སྒེར་བ་ཡི་དེ་རེད། ཚོགས་པ་ཡང་མ་སྒེར་བ་ཡི་དེ་རེད། གང་ལྟར་ད་ཅིག་ད་གསར་ཁང་འགྲོ་ཆར་བ། འོ་དེ་རིགས་ཀྱི་གསར་ཁང་ད་མི་ཌི་ཡ་ཛོ་ན་ལ་མི་ཌི་ཡ་ཛོ་ན་ལ་རེད་བ། འོ་ཁོ་གཉིས་གང་ལྟར་བས་ད་ཅིག་ཉམས་ཞིབ་བྱས་སོང་ར། ཨ་ནི་ཁོ་གཉིས་གང་ལྟར་བས་བརྟག་དཔྱད་བྱས་པའི་མཐའ་མ་ལ་ཨ་ནི་དེ་འདྲའི་གང་ལྟར་བས་དམག་མི་ད་མང་པོ་ཅིག་གང་ལྟར་ད་དམག་ས་ནང་གྲོངས་ཤག་ལ་དེ་འདྲའི་གང་ལྟར་ཁོང་ཚོ་བས་སྙན་ཐོ་བསྟན་སོང་ར། ཨ་ནི་དེ་འདྲའི་སྙན་ཐོ་བསྟན་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཕལ་ཆེར་ད་ལྟ་དམག་མི་3900་ཙམ་ད་ཁ་སང་དེ་ད་ཕྱི་ཟླ་12་ཀྱི་གང་ལྟར་ཟླ་བ་ནང་ལ་ད་དེ་འདྲའི་དམག་མི་གང་མང་པོ་ཞིག་གང་ལྟར་ཅིག་གྲོངས་ཤག་ཟེར་གང་ལྟར་སྙན་ཐོ་རོ་ཞིག་བསྟན་ཤག་ར། འོ་དེའི་ཤུགས་ལ་ད་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ར་ཤི་ཡའི་དམག་མི་མང་པོ་ཞེ་པོ་ཞིག་ད་ཕར་དམག་ས་ནང་གྲོངས་ཡ་གྲོངས་རེད་ན། དེ་ནང་གྲོངས་ཡ་མང་ཤོས་དེ་ཕལ་ཆེར་ད་ད་ལོ་ད་ལྟ་2024་ཙམ་ན་མེད་ན་བསམ། དེ་རེད་གང་ལྟར་ད་ཅིག་གནས་སྟངས་རོ། ད་དེ་གི་གནས་སྟངས་རྡོག་རྡོག་གང་ལྟར་ཁོང་ཚོ་གི་སྙན་ཐོ་དེ་དང་རོ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་མང་ཤོས་དེ་ཕལ་ཆེར་ད་ཅིག་2024་དེ་ལ་མེད་ན་བསམ། ད་དེ་རེད། གནས་སྟངས་འགྲོ་ཞིག་ད་ཡིན་ན་ངས་གནས་ཚུལ་ལོ་ག་རེ་ན་མང་ང་གྲོངས་ཡིན་འདུག་འདི་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་འདི་ཡང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་མདང་དགོང་ཐོག་རང་ད་དེ་སྤྱི་ཟླ་དང་པོའི་ད་ལྟ་ཚེས་16་ཉིན་སོགས་ལ་ད་ལྟ་དབྱིན་ཇི་གི་སྲིད་བློན་ད་ལྟ་ཀའི་སི་ཊར་མར་ལབ་མཁན་དེ་ཨ་ནི་ཡུཀ་རེན་ལ་ཡང་ཁོ་རང་བས་ད་ཅིག་འཚམས་གཟིགས་ཅིག་ལ་གང་ལྟར་འགྲོ། ཨ་ནི་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་ད་ལས་ད་ལྟ་འཚམས་གཟིགས་དེ་གི་ཁྲོད་ནས་ཨ་ནི་དབྱིན་ཇི་དང་ཡུཀ་རེན་གཉིས་བར་ལ་དེ་རེད་ད་ཅིག་ལོ་100་གི་དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་མཉམ་རུབ་ལས་ཀ་བྱས་དང་དེ་རེད་ད་ཅིག་ཆིངས་བཞག་ཟེར་བ། ཡང་མ་དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་ཆིངས་གལ་ཆེ་བོ་འདྲ་བོ་ཅིག་བཞག་ཨ་ནི་ད་དེ་གི་ད་ལྟ་ལོ་100་གི་ཆིངས་ནང་ལ་ད་རྡོག་རྡོག་ཁོང་ཚོས་གང་ལྟར་བས་ད་ཅིག་ཁས་ལེན་ཟེར་བ་གལ་ཆེ་བོ་དེ་ག་རེ་ད་དེ་གང་ལྟར་ལོ་100་གི་གང་ལྟར་ད་ཅིག་ད་ཡུཀ་རེན་གྱི་ད་བདེ་སྲུང་དང་ཨ་ནི་ཡུཀ་རེན་གྱི་བདེ་འཇགས་རུ་བ། འོ་དེ་གང་ལྟར་དབྱིན་ཇི་གི་ད་ཅིག་འགན་ཁུར་ཟེར་བ། ཡང་མ་དབྱིན་ཇི་གི་ད་ཅིག་རོགས་པ་བྱས་ཡིན་པའི་དེ་རེད་གང་ལྟར་བས་ད་ཅིག་ཁས་ལེན་ཟེར་བ་ཅིག་གང་ལྟར་ཅིག་བྱས་ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་གི་ལོ་100་ཡི་གང་ལྟར་ད་ཅིག་བདེ་འཇགས་ཀྱི་གང་ལྟར་བདེ་སྲུང་ཁས་ལེན་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་དམག་དེ་མཇུག་སྒྲིལ་ཚར་ཟེར་བ། ཡང་མ་ཁོ་གཉིས་དཀྱིལ་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གྲོས་བསྡུར་ཟེར་བ་བྱས་རྗེས་ཨ་ནི་དཀའ་ངལ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་མ་འོངས་པ་ད་ཡུཀ་རེན་གྱི་བདེ་འཇགས་དང་ཡང་མ་ཡུཀ་རེན་གྱི་དེ་རེད་ད་ཅིག་བདེ་སྲུང་སྐོར་ལ་གང་ལྟར་འགན་འཁུར་མཁན་ཅིག་དགོས་ཀྱི་ཡོད། ཨ་ནི་དེ་དགོས་ཀྱི་ཡོད། གང་ལྟར་ཡུཀ་རེན་གང་ལྟར་དེ་འདྲའི་གང་ལྟར་བས་ཆ་རྐྱེན་མང་པོ་ཞེ་པོ་ཞིག་གང་ལྟར་བཏིང་རེད་བ། འོ་དེ་གི་ཆ་རྐྱེན་བཏིང་པ་ནང་དེ་ད་གང་ལྟར་དེ་དང་འབྲེལ་བའི་ཐོག་ནས་ཡང་མ་དེ་འདྲ་བའི་ཐོག་ནས་ཨ་ནི་དབྱིན་ཇིས་གང་ལྟར་ད་ཅིག་འགན་འཁུར་ཡས་མེད་དེ་རེད་གང་ལྟར་བས་ད་ཅིག་ཆིངས་བཞག་ཟེར་བ། ཡང་མ་དེ་རེད་གང་ལྟར་བས་ཁས་ལེན་ཟེར་བ་ཅིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར། ད་སྤྱིར་བཏང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ནེ་ཊོ་ཡུ་རོབ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་ད་རྒྱབ་སྐྱོར་ཞེ་པོ་ཅིག་གང་ལྟར་ཅིག་ཆེ་རུ་བཏང་ནས་དེའི་ནང་ནས་རྒྱབ་སྐྱོར་ཤུགས་ཆེ་ཤོས་ཅིག་དབྱིན་ཇི་ཡིན་པ་ད་གསལ་པོ་གསལ་རྐྱང་རེད། ད་དེ་ག་རེ་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་རི་དང་དབྱིན་ཇི་གཉིས་ངོས་ནས་ད་ཅིག་ཁོ་དམག་གི་ཐོག་ནས་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ཆབ་སྲིད་སྒང་ནས་ད་ཅིག་ལངས་ཕྱོགས་བཟོ་ར་ ཡང་མ་གང་ལྟར་བས་ད་ཅིག་རྒྱལ་ཁབ་ཕན་ཚུན་འབྲེལ་བ་ག་ནས་གང་ལྟར་ཁོ་གཉིས་བས་དེ་ད་ཅིག་ར་ཤི་ཡ་ལ་སྐྱོན་བརྗོད་ཞེ་པོ་བྱས་སོང་ར། ཨ་ནི་ཕ་གང་ལྟར་ད་ཅིག་ཁ་ལོ་ད་ཅིག་བས་དེ་ངར་པོ་ཞེ་པོ་གང་ལྟར་ཅིག་ད་དང་པོ་ནས་གང་ལྟར་བྱས་པ་འོ་དེ་བྱས་པ་ནང་དེ་ད་གང་ལྟར་ད་ལྟ་དེ་ལ་ཨ་ནི་དབྱིན་ཇི་ད་ལྟ་མུ་དེ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱས་སོང་ར། ཨ་ནི་དེ་གི་རྒྱབ་སྐྱོར་དང་ད་ཁ་ཙམ་མ་ཡིན་པ་ནི་ངའི་གནས་ཚུལ་གང་ལྟར་ད་ཅིག་བས་དགོངས་པ་ཞིག་རྒྱག་གི་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིང་། ད་དེ་ཡང་སྤྱིར་བཏང་ད་དབྱིན་ཇི་གིས་ནས་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞིག་དང་ཨ་ནི་ཡུཀ་རེན་ལ་རོགས་སྐྱོར་ཞིག་དང་རོགས་སྐྱོར་ཞིག་དང་ཚོ་ལ་ར་ཤི་ཡ་ཞེ་དྲག་དགའ་གི་ཡོད་མ་རེད། དགའ་གི་མེད་པ་ཙམ་མ་ཡིན་པ་སྔོན་མ་ད་ར་ཤི་ཡ་ངོས་ནས་ད་དབྱིན་ཇི་གི་སྲིད་བློན་བོ་རིས་ཇོན་སན་ལ་སྡིགས་ར་ཡང་སྤྲད་རོགས། ད་འདྲ་མ་འདྲ་ཆགས་ན་ཨ་ནི་ཁྱེད་རང་གི་བསྡད་ས་ཁོ་རང་སྒང་ལ་བས་དེ་ད་བམ་དེར་ཤི་ནས་བསད་ཀྱི་ན་དེ་འདྲ་སྡིགས་ར་དེ་འདྲ་གང་ལྟར་ཅིག་སྤྲད་རོགས། འོ་དེ་འདྲ་སྡིགས་ར་ཅིག་སྤྲད་ཀྱི་ཡོད་པ་ད་གང་ལྟར་ད་ལྟ་ཟེར་ལ་དབྱིན་ཇི་གི་རྒྱབ་སྐྱོར་དང་ད་མུ་དེ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་དེ་འདྲ་ལོ་བརྒྱ་གི་དེར་ད་ཅིག་བདེ་སྲུང་འགན་ལེན་ཁོས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དབྱིན་ཇི་དང་ཡུཀ་རེན་གཉིས་མཚོ་དམག་གི་ཐོག་ནས་ད་གང་ལྟར་ད་ཅིག་མཉམ་རུབ་ཐོག་ནས་ལས་ཀ་ཞེ་པོ་བྱས་སོང་། ཨ་ནི་དེ་གི་ལས་ཀ་བྱེད་ས་དོ་ད་ང་ཚོ་དཔེར་ན་མཚོ་ད་བལ་ཊིག་མཚོ་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་མཚོ་ནག་པོ། ཨ་ནི་དེ་གི་མཉམ་དུ་ད་ཁི་རི་མི་ཡ་དང་ད་ཅིག་ཁེར་སོང་དེ་ཚོ་འགྲམ་ལ་ཡོད་ད་ཨ་ཛོབ་མཚོ་ལ་རེད་བ། འོ་དེ་ཚོ་ནང་ལ་ཨ་ནི་ཁོ་གཉིས་གང་ལྟར་ད་ཅིག་མཉམ་རུབ་ཐོག་ནས་ལས་ཀ་བྱས། ད་མཉམ་རུབ་རྡོག་རྡོག་གང་ལྟར་མཚོ་དམག་ཐོག་ནས་ཨ་ནི་དབྱིན་ཇི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་དེ་འདྲ་བྱས་མེད་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་ཟེར་བ་ཅིག་གང་ལྟར་གསལ་བསྒྲགས་དེ་འདྲ་གང་ལྟར་ཅིག་བྱས་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ད་ལྟ་ཟེར་ལ་ད་ལྟ་ཨ་རིའི་ནང་ལ་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་སླེབས་ར། ཌོ་ནལ་ཁྲོམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ག་འདྲ་ཐག་གཅོད་བྱེད་རེད། ག་འདྲ་གང་ལྟར་བས་ད་ཅིག་མཇུག་སྒྲིལ་བ་བྱེད་ཀྱི་ལ་ཉེ་ཁ་ད་ད་ལྟའི་ཆ་ལ་གསལ་བོ་ཞེ་དྲག་གལ་ཅིག་ཡ་མ་རེད་བ། འོ་དེ་འདྲའི་སྐབས་སུ་ད་ཡུཀ་རེན་ལ་གྱོང་རག་གི་ཉེན་ཁ་ཡོད་སོང་ར། ཨ་ནི་ཡུཀ་རེན་ལ་གང་ལྟར་དཀའ་ངལ་འཕྲད་གང་ལྟར་བས་ད་ཅིག་གོ་ཉེན་ཁ་དེ་རྒྱ་རྒྱ་རྒྱ་ཡར་བ། འོ་དེ་འདྲ་གི་ད་གནས་སྟངས་ཨ་ནི་དེ་འདྲ་གི་དུས་ཚོད་སྐབས་སུ་ད་དབྱིན་ཇི་གི་སྲིད་བློན་ཕར་ཡུཀ་རེན་ལ་འགྲོ། ཨ་ནི་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་དབྱིན་ཇི་གི་བདེ་སྲུང་ཡུཀ་རེན་གི་བདེ་སྲུང་འགན་ལེན་བྱས་སོང་ར། ཨ་ནི་གང་ལྟར་ཅིག་རོགས་པ་བྱས་པའི་རྣམ་འགྱུར་བསྟན་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཨ་རི་གི་སྲིད་འཛིན་དང་ཡང་ད་ལྟ་གི་ཨ་རི་སྲིད་གཞུང་ཅིག་མ་ཆགས་ན། མ་བྱས་པ་ཡིན་ན་ད་གང་ལྟར་ཡུ་རོབ་ངོས་ནས་ཨ་ནི་ཡུཀ་རེན་བློས་གཏོང་བྱས་མེད་པའི་རྣམ་འགྱུར་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཞིག་ད་བསྟན་སྤྱི་བཏང་ད་ག་ས་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་ཙམ་མ་ཡིན་པ་ད་ཁ་སང་དུ་ཧྥ་རན་སི་སྲིད་འཛིན་མེག་རོན་རང་ཨ་ནི་ད་ལྟ་ག་ས་དེ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་ཁོང་ཚོ་ཚང་མ་ག་དེ་འདྲ་གང་ལྟར་བས་ད་ཅིག་ཁྲོམ་གི་རྗེས་ཀྱི་གང་ལྟར་བས་གྲ་སྒྲིག་ཅིག་ད་གང་ལྟར་ཚང་མ་གང་ལྟར་ཅིག་བྱས་རེད་བ། འོ་དེ་བྱས་པ་ན་ད་གང་ལྟར་ད་ལྟའི་ཆར་དབྱིན་ཇི་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་ཁས་ལེན་བཟོ་ཅིག་གང་ལྟར་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་གང་ཚོ་ག་ཟེར་དེ། ད་རེད་ད་ཁ་སང་དང་ག་ཟེར་དེ་ད་ཕལ་ཆེར་ད་ཁ་སང་སྤྱི་ཟླ་དང་པོའི་ཚེས་16་17་ཚོ་ནང་ལ་ད་ཨི་རན་གྱི་སྲིད་འཛིན་ར་ཤི་ཡའི་ནང་དེ་རིང་གང་ལྟར་བས་ད་ཅིག་འཚམས་གཟིགས་སོགས་ཅིག་གང་ལྟར་ཅིག་འགྲོ་སོང་འཚམས་གཟིགས་འགྲོ་ཡ་ཙམ་མ་གང་ལྟར་ཕའི་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་ཨ་ནི་ཨི་རན་དང་ར་ཤི་ཡ་གཉིས་བར་ལ་ལོ་20་ཡང་དེ་རིང་གང་ལྟར་བས་ད་ཅིག་ཆིངས་བཞག་སོང་ར། ཡང་མ་ལོ་20་དེ་རེད་ད་ཅིག་ད་དམག་གི་སྒང་ནས་ཨ་ནི་འཐབ་ཇུས་རང་བཞིན་སྒང་ནས་ཡང་མ་ལ་ང་ཚོ་ཁ་ལོ་ད་དེ་འདྲའི་ག་ད་ཅིག་གསང་བ་དང་འབྲེལ་བའི་ཐོག་ནས་གང་ལྟར་ད་གསང་བའི་ཐོག་ནས་ཁོང་ཚོ་བས་ད་མཉམ་རུབ་ལས་ཀ་བྱེད་ཆེད་དུ་ལོ་20་དེ་རིང་གང་ལྟར་ཆིངས་ཅིག་གང་ལྟར་ཅིག་བཞག་སོང་བ། འོ་དེ་གང་ལྟར་ད་ཅིག་ཆིངས་བཞག་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་སྤྱི་བཏང་ད་ད་ལས་དེ་ད་ཁོ་གཉིས་ཆིངས་བཞག་ནང་ལ་ད་དམག་དང་དེ་རིང་ཁ་སང་ང་ཚོ་འདི་འཐབ་ཇུས་རང་བཞིན་ཙམ་མ་ཡིན་པ་ཨ་ནི་དཔལ་འབྱོར་ཐོག་ནས་གང་ལྟར་ཁོ་གཉིས་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་མི་དེར་གནས་ཚུལ་དེང་གི་ད་དཔལ་འབྱོར་ལ་དཔལ་འབྱོར་ཐོག་ནས་ལས་ཞོར་ལ་རྡོག་རྡོག་ད་ད་ང་ཚོ་དཔལ་འབྱོར་ཐོག་ནས་བཤད་ན་ཅ་ལག་དབོར་ས་གི་ལམ་པ་དེ་ད་གལ་ཆེ་ཆེ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་ར་ཤི་ཡ་དང་ཨ་ཛར་བྷ་ཇན་ཨི་རན་རྒྱ་གར་བ་འོ་ཁོང་ཚོ་བཞི་གང་ལྟར་བརྒྱུད་ནས་དེ་རིང་གང་ལྟར་ཡང་ཅ་ལག་དབོར་ས་གི་ལམ་པ་གལ་ཆེ་བོ་ཅིག་ཡོད་རེད། ད་དེ་ལ་ང་ཚོ་དེའི་དཔེར་ན་ལམ་པ་དེ་མིང་ལ་International South North Corridor ལ་དེ་རིང་ལམ་པ་གལ་ཆེ་བོ་རེད། ད་དེ་ག་ཚོད་དེ་གི་ལམ་པ་དེ་ཅིག་བྱུང་བ་བཟོ་ཐུབ་པ་ན་དེའི་སྐབས་སུ་ད་དཔེར་ན་ཁ་ས་དེ་ར་ཤི་ཡ་ད་ང་ཚོ་ཅ་ལག་དེ་ར་ད་ག་ཨེ་ཤི་ཡན་དབོར་དགོས་ན་ཡིན་གཅིག་ག་ཅིག་བས་དེ་བལ་ཊིག་མཚོ་དང་ད་མེ་ཌི་ཊེ་རེ་ནི་ཡན་མཚོ་དང་དེ་ག་རེ་ཟ་ད་ཅིག་སུ་ཨེ་ཛི་ཀེ་ནལ་ཚང་མ་བརྒྱུད་ནས་ཡོང་དགོས་གལ་མེད་པ་ནི་དེ་ལས་ལྡོག་སྟེ་ག་ད་ཅིག་ད་ལྟ་ར་ཤི་ཡ་ནས་མར་ཨ་ཛར་བྷ་ཇན་ཨ་ཛར་བྷ་ཇན་ཨི་རན་ཨ་ནི་དེ་ལྟར་རྒྱ་གར་རྒྱ་གར་གྱི་མུམ་བྷེ་ནས་ག་ད་འགྲོ་ཐུབ་པའི་དེ་རིང་ག་ད་བས་ལམ་པ་གལ་ཆེ་བོ་ཅིག་རེད་བ། འོ་དེའི་སྒང་ལ་ད་ག་ད་ད་ལྟའི་ཆར་ད་ཨི་རན་དང་ར་ཤི་ཡ་ཅིག་གྲོས་བསྡུར་བྱས་སོང་ར། ཨ་ནི་དེ་ཡང་ག་ད་ཅིག་བསྐྱར་གསོ་བྱེད་སྒང་ལ་ཁོང་ཚོ་བས་ད་ཅིག་ད་འཆར་གཞི་ཞིག་བཏིང་གི་ཡོད་ན་དེ་འདྲའི་ག་ད་བས་གནས་ཚུལ་འདྲ་བོ་ཅིག་དེ་དོན་ནི་གལ་སྲིད་དེ་གི་ལམ་པ་ཅིག་བཟོ་ཐུབ་པ་ན་ཡང་དེ་གི་ག་ལ་ད་རྡོག་རྡོག་ག་ད་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་དང་ཨི་རན་གཉིས་ལ་ད་བས་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་ག་ད་བཏང་ན་དེ་གི་དཔལ་འབྱོར་ཉེས་པ་འཕྲད་ནས་ད་ཅ་ལག་ཁོ་རང་ལ་ད་བས་ད་ཅིག་གོང་འཕར་ཡ་དང་དེ་འདྲའི་དཀའ་ངལ་འཕྲད་ཙམ་མ་ཡིན་པ་ནི་ཅ་ལག་དབོར་ས་གི་གྲུ་གཟིངས་ཚོ་ལ་ད་དཔལ་འབྱོར་ཉེས་པ་བཏང་བྱས་ཨ་ནི་ཁོང་ཚོ་ཅ་ལག་ཏག་ཏག་དབོར་མ་ཐུབ་དེ་འདྲའི་ག་ད་དཀའ་ངལ་ཅིག་ག་ད་ བྲེལ་བ་འོ་དེ་རིང་འདི་ལ་གཞིགས་བྱས་ཨ་ནི་གལ་སྲིད་འདི་གི་ལམ་པ་དེ་བཟོ་ཐུབ་ན་ཨ་ནི་ཡང་དེ་ཕར་ནུབ་ཕྱོགས་རྒྱལ་ཁབ་ལ་ད་ཅིག་ལན་ཤུགས་ཆེ་བོ་སྤྲད་རྒྱུ་བཟོ་འདྲ། ཡང་མ་དེ་གང་ལྟར་ད་ཅིག་ཨི་རན་དང་ར་ཤི་ཡའི་ཚུར་ཡང་རྒྱལ་ཁ་ཤུགས་ཆེ་བོ་ཐོབ་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ད་དེ་འདྲའི་གང་ལྟར་ད་འགྲེལ་བརྗོད་རོགས་བྱེད། ད་ཡིན་ན་ངའི་གནས་ཚུལ་གྱིས་ད་དེ་བཟོ་ཐུབ་ཀྱི་ཡོད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་གི་མཉམ་དུ་ད་དམག་གི་ཐོག་ནས་ད་གང་ལྟར་ཁོ་གཉིས་ཅིག་མཉམ་རུབ་ཀྱི་ལས་ཀ་བྱས་སོང་ར། ད་དེ་ཡང་སྤྱིར་བཏང་ད་ང་ཚོ་དམག་གི་ཐོག་ནས་ད་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ར་ཤི་ཡ་དང་ཨི་རན་གཉིས་བར་གྱི་དམག་གི་འབྲེལ་བ་ཨ་ནི་ཁོ་གཉིས་གང་ལྟར་དམག་གི་ཐོག་ནས་གང་ལྟར་ཕན་ཚུན་ད་རོགས་པ་བྱས་ད་ཞེ་པོ་བྱས་ད་ཤུགས་ཆེ་བོ་རོགས་གང་ལྟར་ཅིག་ད་བྱུང་རོགས། འོ་དེ་ན་ད་གང་ལྟར་དེ་མུ་མཐུད་བྱས་མེད་ཡང་དེ་འདྲའི་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་ཐོན་བསྡད་འདུག་ད་ང་ཚོ་ག་ཟེར་དེ་ད་ལེ་ད་ལྟ་ར་ཤི་ཡ་དང་ཨི་རན་གཉིས་བར་ལ་དེ་འདྲའི་གང་ལྟར་ད་ཅིག་ཆིངས་ཡིག་བཞག་པ། འོ་དེ་གི་ཆིངས་ཡིག་དེ་ད་ལྟ་ར་ཤི་ཡ་དང་བྱང་ཀོ་རི་ཡ་གཉིས་བར་ལ་བཞག་ཡ་ཆིངས་ཡིག་ཡང་མེད་ན་ར་ཤི་ཡ་དང་ད་ལྟ་བེ་ལ་རུ་གཉིས་བར་ལ་བཞག་ཡ་ཆིངས་ཡིག་བཞག་པ། འོ་དེ་ཚོ་དང་མ་འདྲ་བ། ད་ལེ་སྤྱིར་བཏང་ད་ར་ཤི་ཡ་དང་ཨི་རན་གཉིས་ཀྱི་ཆིངས་ཡིག་དེ་དམག་གི་ཐོག་ནས་མཉམ་རུབ་ལས་ཀ་བྱས་སོང་ར། སྤྱིར་བཏང་གང་ལྟར་ད་ཅིག་བདེ་སྲུང་ཐོག་ནས་གང་ལྟར་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱས་ད་རེད། དེ་ཡིན་ན་ད་གང་ལྟར་ར་ཤི་ཡ་དང་བྱང་ཀོ་རི་ཡ་འདྲ་བོ་དེ་འདྲ་གི་དེ་འདྲ་གི་གང་ལྟར་ད་འབྲེལ་བ་ཨ་ནི་དེ་འདྲ་གི་ཆིངས་ཡིག་དེ་འདྲ་གང་ཡང་མ་རེད་ཟེར། ཡང་དེ་འདྲ་གང་ལྟར་ཟེར་ར་ད་ཨི་རན་ངོས་ནས་བྱེད་འདུག་ད་དེ་རྡོག་རྡོག་གང་ལྟར་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་འབྲེལ་བ་དེ་ག་རེ་ཟེར་ན་གལ་སྲིད་བྱང་ཀོ་རི་ཡ་འདྲ་བོ་ལ་རྒྱལ་ཁབ་གཞན་མ་ཞིག་ད་ཅིག་བཙན་འཛུལ་བྱེད་ག་སོང་ར། ཡང་མ་རྒྱལ་ཁབ་གཞན་མ་ཞིག་བྱང་ཀོ་རི་ཡ་ཟ་ག་ཡོང་ན་ཨ་ནི་དེའི་སྐབས་སུ་ད་ར་ཤི་ཡ་དེ་བྱང་ཀོ་རི་ཡ་ཡི་ད་རོགས་པ་ལ་འགྲོ་གི་ཡོད་པ། ཡང་མ་རྒྱབ་སྐྱོར་བྱེད་པར་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་ཁས་ལེན་གྱི་ཆིངས་ཡིག་འདྲ་བོ་ཅིག་བཞག་པ། འོ་དེ་འདྲ་བོ་ཅིག་ད་ད་ལེ་ད་ལྟ་ཨི་རན་དང་ར་ཤི་ཡ་དེ་གང་ཡང་མེད་ལབ་པ་རེད། ད་དེ་གི་ཤུགས་ལ་ད་ཨི་རན་ལ་ད་དཔེར་ན་ཨ་རི་དང་ཨི་ཟི་རལ་གྱི་དམག་རྒྱག་ག་ཡོང་བ་ཡིན་ན་དེའི་སྐབས་སུ་ཡིན་གཅིག་མིན་གཅིག་ར་ཤི་ཡ་ཨི་རན་གྱི་རོགས་སྐྱོར་ལ་ཡོང་གི་རྒྱུ་མཚན་དེ་གང་ཡང་མ་རེད། ད་ཁོ་ཆིངས་ཡིག་ནང་གང་ཅིག་བྲིས་མ་རེད། དེ་ནང་ལྟར་གྱི་ད་དཔེར་ན་འདི་ག་རེ་ཟེར་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་དམག་ཤུགས་ཆེ་ཤོར་ན་དེའི་སྐབས་སུ་ཨི་རན་ཡིན་གཅིག་མིན་གཅིག་ད་རྦད་དེ་རོགས་པ་བྱེད་ཀྱི་འགྲོ་གི་དེ་གང་ཡང་མ་རེད་བ། འོ་ཐོག་ན་ད་དེ་གང་ལྟར་ད་ཅིག་ད་ལྟ་ར་ཤི་ཡ་དང་ཨི་རན་གཉིས་བར་གྱི་ཆིངས་ཡིག་གི་ཡང་ཁ་ལོ་བཏང་ཚུལ་གནད་འགག་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཅིག་ད་འདི་ཡང་རྡོག་རྡོག་གང་ལྟར་ཨི་རན་ངོས་ནས་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་གི་ཕྱོགས་གཞན་མ་ཅིག་ནས་ཡང་ཕར་ནུབ་ཕྱོགས་རྒྱལ་ཁབ་གང་ལྟར་བསྟན་གྱི་ཡོད་དེ་གསལ་པོ་གསལ་རྐྱང་རེད་བ། ད་དཔེར་ན་ད་དེ་འདྲའི་གང་ལྟར་ཆིངས་ཡིག་ཅིག་གོ་མིན་པ་དེ་ཁོང་ཚོ་གསལ་བསྒྲགས་བྱེད་སྐབས་སུ་ཡང་ནུབ་ཕྱོགས་དཔེར་ན་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཨི་ཟི་རལ་ཁོ་ཚོ་ཡང་ཏོག་ཙམ་དགའ་གི་ར་ཆགས་རོགས། ད་དེ་ཆིངས་ཡིག་བཞག་དེ་ན་ཆིངས་ཡིག་གཞན་ལ་སོགས་དེ་ར་གལ་ཅིག་གོ་རེད་མི་འདུག་ར། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་ལོ་ད་ཅིག་ཨི་རན་དང་ར་ཤི་ཡ་གཉིས་བར་གྱི་གང་ལྟར་ད་ཆིངས་ཡིག་ཅིག་བཞག་ནས་དེ་རྦད་དེ་ཞེ་པོ་ཡང་རྦད་དེ་ཁ་ལོ་ད་ང་ཚོ་ནམ་རྒྱུན་ང་ཚོས་བཤད་ཡོད་ནང་ལྟར་གྱི་ཞེ་པོ་དཔུང་སྒྲིག་ཡ་དང་ཞེ་པོ་ཅིག་རྦད་དེ་ཚད་མཐོ་པོ་དེ་ར་ད་གལ་ཅིག་མ་རེད་ཞེ། ད་ཡིན་རྡོག་རྡོག་ངས་ད་ལྟ་ངེད་ལ་བཤད་པ་ན་ད་ལྟ་ཚེ་ལ་ཨི་རན་དེ་ཕར་ར་ཤི་ཡ་ལ་ད་འབྲེལ་བ་བཞག་ར་ཤི་ཡ་ལ་བསྟུན་པ་ནང་ལྟར་གྱི་ནུབ་ཕྱོགས་རྒྱལ་ཁབ་ལ་མ་བསྟུན་རང་བསྟུན་རེད་བ། དམིགས་སུ་བཀར་བྱས་ད་ལྟ་ད་ཨི་རན་ནང་ལ་ཁ་ལོ་བས་ད་ཅིག་ད་ལྟ་གི་ཨི་རན་གྱི་སྲིད་འཛིན་གསར་པ་འདྲ་བོ་ཆ་མཚོན་པ་ན་ཏོག་ཙམ་ད་བསམ་བློ་གུ་ཡངས་པོ་ཡོད་རྒྱུ་ཏོག་ཙམ་ད་ཁ་ལོ་གང་ལྟར་བསམ་བློ་རྒྱ་ཆེ་བོ་བཏང་མཁན་དེ་རིགས་གང་ལྟར་འགོ་ཁྲིད་ཅིག་སླེབས་རེད་བ། ད་དུང་ད་གང་ལྟར་ཁོ་ངོས་ནས་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་འབྲེལ་བ་བྱེད་འདོད་པ་ཡོད་རྒྱུ་ཨ་ནི་ཨ་རི་མཉམ་དུ་ཁ་ལོ་ད་ཅིག་གྲོས་བསྡུར་བྱེད་འདོད་པ་ཡོད་རྒྱུ་དེ་རིགས་མི་ཅིག་རེད་འདུག་བ། ད་དེ་དཔེར་ན་ད་ཁ་སང་དུ་ཨི་རན་གྱི་སྲིད་འཛིན་ལ་ད་ལྟ་ཕལ་ཆེར་ཨ་རི་རེད། ད་ལྟ་ཨ་རི་གི་གསར་ཁང་ཅིག་བཅར་འདྲི་བྱེད་སྐབས་སུ་དེ་བཅར་འདྲི་བྱས་ན་ད་ལྟ་ཨི་རན་གྱི་སྲིད་འཛིན་ངོས་ནས་གསལ་པོ་ཞིག་ཀྱང་ལབ་ཡི་འདུག་བ། ད་ང་ཚོ་ཨི་རན་གྱི་གཞུང་ཡང་ང་ཚོ་ཨི་རན་ངོས་ནས་ད་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་ལྐོག་གསོད་བཏང་ཡི་ཐབས་ཇུས་དེར་རྩ་བ་ཉིད་བྱེད་མེད་ལབ་འདུག་བ། དེ་འདྲ་གི་གང་ལྟར་བས་གྲ་སྒྲིག་ཅིག་རྩ་བ་ཉིད་འཆར་གཞི་ཅིག་རྩ་བ་ཉིད་བཏིང་གི་མེད་སྐད་ཆ་བཤད་རེད་བ། འོ་དེ་ཤུགས་ལ་ད་རྡོག་རྡོག་གང་ལྟར་ཨི་རན་ངོས་ནས་ཨ་ནི་ཨ་རི་མཉམ་དུ་ད་ཅིག་ཁོ་ལས་ཀ་བྱེད་འདོད་པ་ཡོད་སྙམ་གསལ་པོ་བྱུང་རེད་བ། འོ་དེ་རིགས་གནད་ལ་གཞིགས་ཅིག་ད་གང་ལྟར་ཁ་ལོ་ད་ཨི་རན་དང་ར་ཤི་ཡ་གཉིས་བར་ལ་འབྲེལ་བ་བྱས་ན་ཡང་འབྲེལ་བ་དེ་ཞེ་པོ་ཞིག་གང་ལྟར་བས་ཚད་མཐོ་མིན་པའི་ད་གང་ལྟར་གནད་འགག་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། དེ་ཕྱི་ད་ཐིམ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ག་ཟེར་ཏེ་ད་ལྟ་མདང་དགོང་ད་ལྟ་ཕལ་ཆེར་ཚེས་16་དེ་རེད་ན་རེད་ཤག་ད་ང་ཚོ་འདི་ཨ་རི་གི་ཕྱི་སྲིད་དྲུང་ཆེ་ཨ་ནི་བྷི་ལིན་ཀེན་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་འདི་གང་ལྟར་ད་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ཡང་མིན་བྷའི་ཌེན་སྲིད་གཞུང་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཨ་ནི་དཔལ་འབྱོར་དང་ད་རྒྱབ་སྐྱོར་ཞེ་པོ་ཞིག་གང་ལྟར་ད་ཅིག་བྱས་རེད་བ། འོ་དེ་གི་རྒྱབ་སྐྱོར་དེ་ད་ལྟ་ཡོང་བཞིན་པའི་ཨ་ནི་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་ངོས་ནས་མུ་མཐུད་བྱེད་ཐུབ་པའི་གང་ལྟར་ད་ཅིག་བྱེད་ཐུབ་པའི་གང་ལྟར་རེ་བ་འདྲ་བོ་ཡོད་ལ་འདི་འདྲ་གང་ལྟར་བས་ཁོ་རང་ད་སྐད་ཆ་འདྲ་བོ་བཤད་རེད་བ། འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་གང་ལྟར་བས་ད་ཅིག་བར་འདུམ་རྒྱག་ག་བཟོ་ར་འདི་གང་ལྟར་དཀའ་ངལ་དེ་སེལ་དེར་ཐབས་ཤེས་བྱེད་དེ་གི་ཐབས་ཤེས་བྱེད་སྐབས་སུ། ད་ཁ་ལོ་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དང་ཡུཀ་རེན་ལ་རོགས་སྐྱོར་བྱེད་དུ་མཚམས་བཞག་ན་འགྲིག་གི་ཡོད་མ་རེད། ད་སྤྱིར་བཏང་ཁོ་དམག་དེ་དཀའ་ངལ་སེལ་ཐབས་ལམ་བཙལ་བ་དེ་ཡག་པོ་རེད། དེ་ན་ཡག་པོ་ཡིན་མ་རེད། ད་ཅིག་ཐབས་ལམ་བཙལ་སྟངས་ཤེས་ཀྱི་ཡོད་ཟེར་བ་ཡང་མ་དེ་གི་ཐབས་ལམ་དེ་ཐབས་ལམ་འདྲ་བོ་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཙམ་དཀའ་བ་ན་དེའི་སྐབས་སུ་ཡུཀ་རེན་ལ་གྱོང་ར་ར་ཤི་ཡ་ལ་ད་ཅིག་ཁོ་ཁེ་བཟང་རག་གི་དེ་ཁ་ལོ་ད་ཕེ་ཅིག་ དེ་འདྲའི་གང་ལྟར་བའི་གནས་སྟངས་ར་ཡོང་གི་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་རྒྱབ་སྐྱོར་དེ་མུ་མཐུད་བྱེད་ཐུབ་པའི་གང་ལྟར་ད་རེ་བ་འདྲ་བོ་ཡོད་ལ་ནི་དེ་འདྲའི་གང་ལྟར་བའི་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་ང་ཚོ་ག་ཟེར་དེ་ད་ལྟ་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ལྟ་ག་ཟེར་དེ་ད་ལྟ་མདང་དགོང་དང་ཕར་ཕྱིན་ད་ཚེས་17གྱི་ཉིན་སོགས་ལ་ད་ལྟ་ཧྥིན་ལན་ད་ལྟ་ད་ཅིག་རྒྱལ་ཁབ་དེར་ད་ཅིག་གསང་བའི་ལས་ཁུངས་ཀྱི་ཨ་ནི་འགོ་ཁྲིད་ཅིག་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་ནས་ཡིན་ནམ་ད་གང་ལྟར་ཡིན་ན་རེད་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དེར་ད་ཅིག་དམག་ཡང་མ་ག་ད་ར་ཤི་ཡ་དེར་ད་བདེ་སྲུང་དང་འབྲེལ་བའི་ཐོག་ནས་ག་ད་བས་ད་ཅིག་ཡར་རྒྱས་ཞེ་པོ་ཞིག་བཏང་ཡོད་ལོ། ད་གང་ལྟར་ཁོ་ད་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་གྱོང་མང་པོ་རག་ཡ་སོ་ར་ཡང་མ་ར་ཤི་ཡ་ཁོ་རང་བསམ་པ་ནང་ལྟར་གང་ལྟར་བས་ལམ་སང་དེར་ད་ཅིག་ལེགས་གྲུབ་དེ་འདྲ་གལ་ཅིག་བྱུང་ཡོད་མ་རེད་བ། འོ་དེ་ལ་གཞིགས་བྱས་ནས་ར་ཤི་ཡ་ཡར་རྒྱས་ཞེ་པོ་ཞིག་གང་ལྟར་བཏང་ཡ་ཐབས་ཤེས་བྱེད་ས་ཡར་རྒྱས་བཏང་ཡ་ཙམ་མ་མེད་དེ་གི་ཡར་རྒྱས་ལ་བརྟེན་བྱས་30%ཙམ་ད་བས་ད་ཅིག་ཡར་རྒྱས་འགྲོ་ཤག་ལ་ཡང་དེ་འདྲའི་ག་ད་བས། སྐད་ཆ་དེར་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ག་ད་ད་ལྟའི་ཆར་ར་ཤི་ཡ་ནས་ག་ད་ད་ཅིག་གྲ་སྒྲིག་ག་ལ་གང་ཚ་ཤུགས་ཆེ་བོ་ཆེ་བོ་ད་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ། ག་ཟེར་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་ཏེ། ད་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ལ་གནས་ཚུལ་གསར་པ་བཟོ་བ་ཡིན་ན་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ག་ཚོད་ག་ཟེར་དེ་ད་མདང་དགོང་ཐོག་ལ་དང་དེ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ། གྲོས་བསྡུར་བྱས་སོང་ར། ཨ་ནི་གྲོས་བསྡུར་བྱས་ཙམ་མ་མེད་ད་མཐའ་མ་དེ་ལ་གང་ལྟར་བས་ད་ཅིག་གྲོས་བསྡུར་གང་ལྟར་ལེགས་གྲུབ་འདྲ་བོ་ཞིག་གང་ལྟར་ཅིག་བྱུང་སོང་། ད་ཡིན་ན་ལེགས་གྲུབ་བྱུང་ནས་མཐའ་མ་དེ་ལ་ད་དེ་རྦད་དེ་གཙང་མ་གཙང་རྐྱང་ལེགས་གྲུབ་གཙང་མ་གཙང་རྐྱང་ལེགས་གྲུབ་ཡོང་བ་ལ་ད་ཨི་ཟི་རལ་གྱི་དེར་ད་ཅིག་གཞུང་གི་ད་བཀའ་བློན་དེ་ཚོའི་ངོས་ནས་གང་ལྟར་བས་ད་ཅིག་དེ་ལ་གང་ལྟར་བས་ད་ཅིག་ཁས་ལེན་བྱས་སོང་ར། ཡང་མ་གང་ལྟར་བཀའ་བློན་དེ་ཚང་མ་ཅིག་གང་ལྟར་ཚོགས་འདུ་ཅིག་ཚོགས་བྱས་ཨ་ནི་དེ་ལ་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཀྱི་ཡོད། དེ་རིང་གང་ལྟར་གནས་ཚུལ་དང་པོ་དེ་དེ་སོང་། ད་དཔེར་ན་བཀའ་བློན་འཛོམས་ཡ་དེ་ད་དང་པོ་དུ་བ་ཚེས་16 17ལ་གང་ལྟར་བཀའ་བློན་དེ་འཛོམས་བྱས་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཡིན་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་དེ་ཚོ་བ་འོ་དེ་ཐེབས་པ་ནང་ལྟར་གྱི་ད་ཕལ་ཆེར་ད་དང་པོ་དེ་ད་ཚེས་17སོང་ད་ཅིག་བཀའ་བློན་དེ་འཛོམས་ཡ་འཛོམས་མ་ནི་འཛོམས་པ་ཙམ་མ་ཡིན་པའི་གང་ལྟར་ད་དང་པོ་དུ་གང་ལྟར་ཚེས་17ནང་ལ་ད་བཀའ་བློན་ནང་ལ་ཡང་གང་ལྟར་བས་ད་ཅིག་དབྱེ་བ་འདྲ་བོ་གང་ལྟར་གཉིས་ཅིག་འདུག་བ། འོ་དེ་ན་ད་དཔེར་ན་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་སི་ཀྱུ་རི་ཊི་ཀེ་བི་ནེཊ་ལབ་མཁན་དེ་རེད། ཡང་ད་གང་ཚོ་ས་ཁ་ལོ་ད་ཅིག་བདེ་འཇགས་ཀྱི་གང་ལྟར་ད་ཅིག་བཀའ་བློན་རེད་བ། འོ་ཁོང་ཚོ་ངོས་ནས་ཨ་ནི་ད་འདི་གང་ལྟར་ད་ད་ལས་ད་ལྟ་ལེགས་གྲུབ་བྱུང་མཁན་དེ་ལ་ཁས་ལེན་བྱས་ཤག་ལབ་རེད་བ། ཨ་ནི་ད་དེ་ཁས་ལེན་བྱས་ནས་མཐའ་མ་དེ་ལ་ད་དེ་ནེ་ཐན་ཡ་ཧུ་གི་གཞུང་ནང་ལ་ཡོད་རྒྱུ་དེར་ད་དེ་ཆབ་སྲིད་གང་ལྟ་བ་དྲག་པོ་ཡོད་རྒྱུ་ཨ་ནི་རྒྱལ་ཞེན་ཤུགས་ཆེ་བོ་ཡོད་ད་ཅིག་བཀའ་བློན་ཁ་ཤས་ངོས་ནས་ཨ་ནི་ད་རུང་ཡང་དེ་ལ་གང་ལྟར་ད་ཅིག་རྒྱབ་སྐྱོར་བྱས་མེད་པའི་བཟོ་འདྲ། ཨ་ནི་ད་རུང་དེ་བཀག་ཡ་ཡིན་པའི་དེ་རིང་གང་ལྟར་གནས་ཚུལ་དེར་དང་པོ་ཏོག་ཅིག་དེ་བཤད་ཚེ་ན་མཐའ་མ་དེ་ལ་ད་དེ་རིང་དེ་ད་ཚེས་18ཀྱི་ཉིན་སུ་ལ་ད་གང་ལྟར་ད་ཅིག་གང་ལྟར་བཀག་གི་ཡིན་ནམ་གང་ལྟར་བཀའ་བློན་ཚང་མ་ཡི་བཀའ་བློན་ཚང་མ་འདྲ་བོ་ངོས་ནས་ད་གང་ལྟར་དེ་ལ་རྒྱབ་སྐྱོར་བྱས་བྱས་ལ་ཨ་ནི་རྒྱབ་སྐྱོར་བྱས་ཚར་རྗེས་ལ་ད་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་གྲོས་བསྡུར་གྱི་ནང་ལ་དེ་འདྲའི་ཁས་ལེན་བྱ་རྒྱུའི་ཆ་རྐྱེན་ད་དེ་སང་ཉིན་ནི་ད་སང་ཉིན་ད་ལྟ་གཟའ་ཉི་མ་ནི་ཡང་མ་སང་ཉིན་ད་ལྟ་ཚེས་19ནི་འགོ་བཙུགས་ནི་ད་ལག་ལེན་བསྟར་ཡ་ལ་ད་དེ་ཡང་རྡོག་རྡོག་གང་ལྟར་སང་ཉིན་དེ་ད་ད་ལྟ་དབྱིན་ཇི་གི་ཆུ་ཚོད་ཀྱི་འགྲོ་སྟངས་ཤིག་འགྲོ་སྟངས་ཚོ་དེ་GMT ལ་རེད་བ། འོ་དེ་གི་ཆུ་ཚོད་ཚད་བརྒྱབ་བྱས་ད་གང་ལྟར་སང་ཉིན་དེ་ད་ཆུ་ཚོད་6དང་ཕྱེད་ཀ་ནི་ད་ཁོ་གཉིས་བར་ལ་ཕེ་ཁས་ལེན་བྱེད་དུ་ལག་ལེན་བསྟར་རེད། ད་དེ་ཡང་རྡོག་རྡོག་གང་ལྟར་ཧ་མ་སི་གི་ཟིན་རྒྱུ་གི་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨ་རི་གི་མི་མང་ཚོ་ད་ཚུར་སླེབས་རོགས་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་ཟིན་རྒྱུ་གི་ཨ་ནི་ཧ་མ་སི་གི་ཚོགས་མི་དང་ཨ་ནི་ད་ལྟ་སྤྱིར་བཏང་དེར་པེ་ལི་སི་ཐན་གྱི་བཙོན་པ་རེད་བ། འོ་དེ་ཚོ་ཚང་མ་ད་སང་ཉིན་ལས་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་དམག་མི་དེ་ཚོ་ད་སང་ཉིན་དེ་ད་ཆུ་ཚོད་6དང་ཕྱེད་ཀ་ནས་འགོ་བཙུགས་ནས་ད་ལྟ་ཅིག་ཕྱིར་འཐེན་བྱས་མེད་དེ་རེད། གང་ལྟར་བའི་གནས་ཚུལ་དེ་རེད། གང་ལྟར་ཅིག་དེང་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཅིག་དང་ཨི་ཟི་རལ་གྱི་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ལྟ་བ་དྲག་པོ་གི་བཀའ་བློན་ཟེར་བ་ཡང་མ་གང་ལྟར་ཏིག་ད་རྒྱལ་ཞེན་ཤུགས་ཆེ་བོ་ཚོ་གང་ལྟར་ཞེ་པོ་ཅིག་བཀག་ཡ་ཐབས་ཤེས་བྱས་རེད། དེ་ན་ད་གང་ལྟར་དེ་བྱས་པ་ན་ད་གི་ད་དེ་ཅིག་བཀག་ཐུབ་མེད་པ་ད་གང་ལྟར་གསལ་བོ་གསལ་རྐྱང་ཅིག་རེད། གཞན་ད་རྡོག་རྡོག་གང་ལྟར་ཁོང་ཚོ་ག་ཚོད་ཤུགས་ཆེ་བ་ཡོད་པ་ནང་ད་དེ་ལས་ཤུགས་ཆེ་དེ་ཨ་ནི་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་ཡོད་རེད་བ། འོ་དེ་རིགས་གནད་འགག་ལ་གཞིགས་བྱས་ད་ཕལ་ཆེར་ད་ལས་ད་ཅིག་ཁས་ལེན་མ་བྱེད་རང་བྱེད་འདྲ་ཐུབ་མེད་ནས་བསམ་དེ་རེད། གང་ལྟར་ད་གནད་འགག་འདྲ་བོ་ཅིག་རེད། གཞན་ད་དེ་ཡང་སྤྱིར་བཏང་ད་དེ་ནེ་ཐན་ཡ་ཧུ་གི་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ལྟ་བ་དྲག་པོའི་བཀའ་བློན་དེ་ཚོ་ཁོང་ཚོས་ད་ནེ་ཐན་ཡ་ཧུ་ལ་ཉིན་སྡིགས་ར་ག་འདྲ་ཟེར་ན་ད་གལ་སྲིད་དེ་ཁྱེད་ཁས་ལེན་བྱས་ད་དེ་གང་ལྟར་ད་ཅིག་ལེགས་གྲུབ་འདྲ་བྱུང་ན་དེ་སྐབས་སུ་ཁོང་ཚོ་ད་ཁྱེད་ཚོ་གི་གཞུང་ནས་འཐེན་གྱི་ལབ། ད་ག་ད་ནེ་ཐན་ཡ་ཧུ་གི་གཞུང་ནས་མ་འཐེན་རོགས་ནི་གལ་སྲིད་ནེ་ཐན་ཡ་ཧུ་གཞུང་ནས་ཁོང་ཚོ་འཐེན་པ་ཡིན་ན་ནེ་ཐན་ཡ་ཧུ་ལ་ཡང་ཁོ་པའི་མང་མོས་ཡོད་མ་རེད། དེར་སོང་ཙང་ནེ་ཐན་ཡ་ཧུ་མུ་མཐུད་གཞུང་འཛིན་སྐྱོང་བྱེད་འདོད་ཟེར་བ་ཨ་ནི་མུ་མཐུད་གང་ལྟར་བས་དེ་ཚེ་ ཁོ་ད་སྲིད་བློན་དེ་དཀའ་ངལ་ཅིག་གང་ལྟར་ཅིག་ཁོ་རང་བཞིན་འཕྲད་ད་ཡིན་ན་དེ་འདྲ་རང་བཞིན་འཕྲད་ཡང་ད་ལྟའི་ཆ་ལ་དེ་ད་ལྟ་ཁ་སང་དུ་བཀའ་བློན་འཐེན་རྗེས་ནེ་ཐན་ཡུ་དཀའ་ངལ་འཕྲད་པ་ཡོད་དང་ད་ལྟ་བཀའ་བློན་འཐེན་ནས་དཀའ་ངལ་འཕྲད་ཡང་ཏིས་ལོགས་ཀ་བྱས་ད་ལོགས་ཀ་ག་རེ་བྱས་ན་ཡང་ད་ལྟ་ཙི་ལ་ཕྱོགས་འགལ་ཚོགས་པ་ངོས་ནས་ནེ་ཐན་ཡུ་ལ་རོགས་པ་བྱེད་ར་གལ་སྲིད་ཁོང་ཚོ་འཐེན་པར་འཐེན་བཅུག་ས་ནི་ང་ཚོ་ཕྱོགས་འགལ་ཚོགས་པ་ཁྱེད་མཉམ་དུ་ཡོང་རྗེས་མུ་མཐུད་གཞུང་འཛིན་སྐྱོང་བྱེད་དེ་རེད་གང་ལྟར་ཡང་སྐད་ཆ་དེ་ར་ཕལ་ཆེར་བཤད་ཟེར་བ་འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆ་ལ་ནེ་ཐན་ཡུ་ལ་གང་ལྟར་བས་ད་ཏིས་ཁོ་ལམ་པ་གཉིས་པ་བྱས་ཡོད་ཟེར་བ་ཨ་ནི་གོ་སྐབས་སྤྲོ་ཅིག་གང་ལྟར་ཅིག་ད་ཡོད་ཟེར་བ་འོ་དེ་ར་ཞིག་ཆགས་ད་ད་ལི་ད་ཁས་ལེན་བྱེད་རྒྱུ་འགྲོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་ཟེར་དེ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་པ་ལ་དེར་ད་ཅིག་གྲོས་བསྡུར་བྱས་ནས་དཀའ་ངལ་སེལ་ཐུབ་པའི་ཟེར་བ་གང་ལྟར་ཕེ་ཐག་ཆོད་ད་བྱུང་ངས་བྱུང་རེད་དེ་ད་གང་ལྟར་ད་ལྟའི་ཆར་ཆབ་སྲིད་སྒང་ལ་བྱེད་པ་ཞིག་ནས་གནས་ཚུལ་དབྱེ་ཞིབ་པ་མང་པོས་གང་ལྟར་ཕེ་ད་ཅིག་ཚོད་དཔག་གལ་ཆེ་བོ་ཅིག་ག་རེ་བྱས་ན་ད་གང་ལྟར་ཨི་ཟི་རལ་དང་ཧ་མ་སི་བར་གྱི་དཀའ་ངལ་དེ་ད་རུང་ལས་སླ་བོ་མཇུག་སྒྲིལ་མ་ལོ་ད་རྡོག་རྡོག་བཤད་ན། ཁོ་གཉིས་བར་ལ་བཙོན་པ་བརྗེ་ལེན་བྱས་སོང་ར་ཨ་ནི་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་ཕར་ཚུར་མི་རྩིས་ལེན་བྱས་ཚར་རྗེས་ལ་100%ཨི་ཟི་རལ་གྱི་ནས་མགོ་ནས་དམག་རྒྱག་ག་ཉེན་ཁ་ཡོད་ལོ་ད། ད་རྡོག་རྡོག་ད་ལྟ་ཚེ་ལ་ཨི་ཟི་རལ་གཉིས་ཀྱི་ངོས་ནས་ཧ་མ་སི་མཉམ་དུ་གྲོས་བསྡུར་བྱས་སོང་ར་ཨ་ནི་ཕར་ཚུར་ཁས་ལེན་དང་མང་པོ་ཞིག་བྱས་ར་བ་འོ་དུས་ཚང་མ་ད་མགོ་སྐོར་བཏང་བའི་སོ་ར་རེད་ལ་རྡོག་རྡོག་བཤད་ན། ད་ཧ་མ་སི་ངོས་ནས་སེམས་སྐྱོ་གི་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨ་རིའི་མི་མང་ཚོ་སླེབས་ཐུབ་པའི་ཆེད་དུ་ད་ད་ལྟ་འདི་བྱེད་ཀྱི་རོ་རེད་ད་དེ་ལས་ལྡོག་ཏུ་གང་ལྟར། དེ་མི་མང་ཕར་ཚུར་ད་ཅིག་རྩིས་སྤྲོད་རྩིས་ལེན་བྱས་ཚར་རེད་ཅེས་ལ་100%ཨི་ཟི་རལ་ངོས་ནས་ད་ཕར་དམག་རྒྱག་གི་ཉེན་ཁ་ཡོད་ལ། ད་དེ་ག་རེ་ཟེར་ན། ད་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་མཐོ་རིམ་དཔོན་རིགས་ཚོ་གི་དམིགས་ཡུལ་གལ་ཆེ་དེ་ཧ་མ་སི་ལ་རྦད་དེ་རྩ་མེད་བཟོ་ཡ་རེད་བ། ད་རོ་ཡིན་ན་ཧ་མ་སི་རྩ་མེད་བཟོ་ཡ་ཡིན་པ་ནང་དེ་ད་ལྟ་ཟེར་ལ་ཕེ། ད་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ཧ་མ་སི་ད་རུང་ཡང་རྩ་མེད་དེ་གས་བཟོ་ཐུབ་ཡོད་མ་ལ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་ཁ་སང་དུ་གནས་ཚུལ་མང་པོ་ནང་ལ། ད་འདི་ཧ་མ་སི་དང་རྦད་དེ་རྩ་མེད་ཟེར་ཀྱང་ཧ་མ་སི་རྩ་མེད་བཟོ་ཐུབ་མེད་ཧ་ད་ཧ་མ་སི་ལ་ཞེ་པོ་ཞིག་ཕར་གྱོང་རག་སོང་ར་ཨ་ནི་ཁོང་ཚོ་གི་ཚོགས་པ་དེ་ཞེ་པོ་ཞིག་གང་ལྟར་ཀྱང་ཉམས་ཆག་ཕྱིན་པའི་གནས་ཚུལ་ཨ་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་དེ་ཞེ་པོ་ཞིག་སྟོབས་ཆེ་བོ་དང་ཨི་ཟི་རལ་ལ་དེ་ཞེ་པོ་ཞིག་རྒྱལ་ཁ་ཐོབ་པའི་དེ་རིང་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་ཁ་སང་དུ་བ་ཅིག་དེང་གི་དུས་ད་ཡིན་ན་དེ་རིང་གནས་ཚུལ་དང་དེ་གི་གནས་ཚུལ་དེ་ངེས་གཅིག་རེད་ལ་ད་ངས་གཞན་མ་དེ་དེ་འདྲ་རེད་མི་འདུག་ལ་དེ་ལས་ལྡོག་སྟེ་ཨི་ཟི་རལ་ལ་ཞེ་པོ་གྱོང་རག་ཡོད་བ་ཨ་ནི་ཨི་ཟི་རལ་ཧི་རེ་གང་ལྟར་དཀའ་ངལ་དེར་འཕྲད་དེ་ཙམ་མ་ཡིན་པ་གང་ལྟར་རྡོག་རྡོག་ཨི་ཟི་རལ་ངོས་ནས་ཧ་མ་སི་ཏག་ཏག་བཟོ་ཐུབ་ཡོད་མ་རེད་འོ་དེ་རིང་གནས་སྐབས་ལ་ཞིག་ཅེས་100%ད་གང་ལྟར། གང་ལྟར་རྗེས་ནས་གང་ལྟར་ད་ཁོ་གཉིས་དཀའ་ངལ་དེ་མགོ་ནས་གང་ལྟར་ད་ཅིག་ལངས་ཡས་གང་ལྟར་ད་ཉེན་ཁ་དེར་ཡར་ལངས་དེ་རིང་གང་ལྟར་བས་ད་ཚོད་དཔག་བྱེད་ཉེན་དེ་ར་ཅིག་ཡོང་གི་འདུག་ད་ནི་དེ་རིང་གི་ཚོད་དཔག་བྱེད་ཉེན་ཡོང་བ་ནང་དེ་གི་དེ་མགོ་ནས་འགོ་བཙུགས་གི་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆགས་འདུག་འོ་ལགས་སོ། ད་དེ་རིང་ཕར་ཅང་ཚོ་ཁ་གསལ་འདི་ད་ལྟ་ཨི་ཟི་རལ་དང་ད་ལྟ་འདི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཨ་ཆགས་འདུག་དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཞུ་ད་དེ། ད་ལྟ་སང་ཉིན་ད་ལྟ་ཚེས་19ཡང་ད་ལྟ་སང་ཉིན་གཟའ་ཉི་མ་ནས་འགོ་བཙུགས་བྱས་ད་ལྟ་རྒྱ་མི་གི་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་བོ་ཊིག་ཊོག་ལ་བསྙད་དེ་ད་ལྟ་ཨ་རི་གི་ནང་ལ་ད་རྦད་དེ་ག་ད་ཅིག་བཀག་ཡ་ཡིན་པ་དེ་རེད་གང་ལྟར་བས། གནས་ཚུལ་སྐོར་ལ་གང་ལྟར་ཅིག་ཆགས་འདུག་ད་དེ་ཡང་སྤྱིར་བཏང་ཁ་གསལ་དེ་ད་ལྟ་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ལ་བསྙད་དེ་ཨ་ནི་ཨ་རིའི་ནང་ལ་དེ་རེད་ད་ཅིག་བཀག་ཡ་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ཅིག་བཀག་ཡ་སྒང་ལ་དེ་རེད་གང་ལྟར་བས་ད་ཅིག་ཐབས་ཤེས་བྱས་ད་མདང་དགོང་དེ་རིང་ཙམ་མ་ཡིན་པ་གང་ལྟར་ཁ་སང་དང་ད་ག་ན་ནིང་དུ་འདི་སྒང་ལ་གང་ལྟར་ད་ཅིག་ཐབས་ཤེས་མང་པོ་བྱས་རོགས། ད་དཔེར་ན་ཐབས་ཤེས་བྱས་ཙམ་མ་ཡིན་པ་ད་ན་ནིང་དེ་ད་2024སྤྱི་ཟླ་4པ་སྐབས་སུ་ཨ་ནི་དེ་བཀག་ཡ་དེ་རེད་གང་ལྟར་ཁྲིམས་ཡང་གང་ལྟར་ད་ཅིག་བཟོ་ཚར་བ་ཨ་ནི་ཁྲིམས་ཡང་ད་ཁྲིམས་དེ་ལ་ད་ག་ཟེར་དེ་ཨ་རི་གི་གྲོས་ཚོགས་ནང་ལ་ཡོད་རྒྱུ་གི་ཆབ་སྲིད་ཚོགས་པ་གཉིས་ཆ་གི་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཨ་ནི་གཉིས་ཆ་རྒྱབ་སྐྱོར་ཤུགས་ཆེ་ཙམ་མ་ཡིན་པ་ཨ་ནི་ཨ་རི་སྲིད་འཛིན་བྷའི་ཌེན་ཁོ་རང་གི་མཚན་རྟགས་བརྒྱབ་བྱས་ད་དེ་ཁྲིམས་ཆགས་ཚར་རོ། ཨ་ནི་དེ་ཁྲིམས་ཆགས་ཚར་རྗེས་ལ་ཨ་ནི་དེ་གི་སྤྱི་ཚོགས་དྲ་རྒྱ་དེ་ཉི་མ་བརྒྱ་དང་ག་ཚོད་ནང་ལ་ཡང་མིན་ན་ཨ་རི་གི་ཚོང་པ་ཞིག་ལ་བཙོང་དགོས་ཡོད། ཨ་ནི་གལ་སྲིད་ཨ་རི་ཚོང་པར་མ་བཙོང་ན་ད་དེ་རྦད་དེ་གང་ལྟར་ཨ་རི་ནང་ལ་བཀག་གི་ཡིན་ལ་དེ་རེད་གང་ལྟར་བས་ད་ཅིག་ཁོ་ཚོ་ཁྲིམས་འདྲ་བོ་དེ་རེད་གང་ལྟར་བས་དུས་ཚོད་ཅིག་གང་ལྟར་ད་རྒྱ་མིའི་གང་ལྟར་སྤྱི་ཚོགས་དྲ་རྒྱ་དེ་ལ་སྤྲད་རོགས། འོ་དེ་སྤྲད་པའི་དུས་ཚོད་དེ་ད་སང་ཉིན་དང་རྫོགས་ཀྱི་ལབ་རོགས། ཨ་ནི་ད་སང་ཉིན་དང་རྫོགས་ཀྱང་ད་དེ་ཁོ་ཁྲིམས་ནང་བཀལ་བ་ན་ད་དེ་རྫོགས་པ་ན་དེ་ཁོ་ད་ཁྲིམས་དང་གཞི་བཟུང་གང་ལྟར་བས་མ་བཀག་རང་བཀག་ཅིག་གང་ལྟར་བྱ་རོགས། འོ་དེ་འདྲས་ཀྱི་ད་གནད་འགག་ཅིག་ཁྲིད་ནས་ད་གང་ལྟར་ཁོ་མགྱོགས་པོ་ཞོག་བཀག་ཡ་ཁོ་དུས་ཚོད་སླེབས་སྐབས་སུ་ད་འདི་ཁ་སང་དུ། ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ཨ་ནི་གྲོས་ཚོགས་ཚོགས་མི་ཙམ་མ་ཡིན་པ་ད་ལྟ་ཨ་རི་དེར་ད་ཅིག་ད་ལྟ་གཞུང་གསར་རྙིང་གཉིས་ཆ་ཡང་མིན་ན་སྲིད་འཛིན་གསར་རྙིང་གཉིས་ཆ་ངོས་ནས་དེ་བཀག་ཡ་ལ་ད་རྒྱབ་སྐྱོར་བྱེད་ཡས་མ་རེད། དཔེར་ན་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་རྒྱབ་སྐྱོར་མེད་ད་དེ་བཀག་ཡ་ལ་དད་པ་བྱེད་ཡས་མ་རེད། དཔེར་ན་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་སྤྱིར་བཏང་ཁྲིམས་སྒང་ལ་མཚན་རྟགས་ཁོ་རེ་བརྒྱབ་ཁྲིམས་ཚང་མ་ཁོ་རེ་ཟེར་དེ་ཡིན་ན་ད་དེ་བཀག་ན་འགྲིག་གི་མེད་བཀག་ན་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཁོ་དཀའ་ངལ་ཞིག་རང་བཞིན་ཡོང་སོང་ཙང་ད་དེ་ལ་བཀག་ཡ་གང་ལྟར་ད་དད་པ་མེད་སྐད་ཆ་བཤད། ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ཙམ་མ་ཡིན་པ་སྲིད་འཛིན་གསར་པ་ཊམ་ངོས་ནས་དེ་གང་ལྟར་བཀག་ཡ་ལ་གང་ལྟར་རྒྱབ་སྐྱོར་མེད་པ་ཨ་ནི་དེ་གང་ལྟར་དེ་ཅིག་མུ་མཐུད་གནས་ཐུབ་པ་ལ་གང་ལྟར་བས་ཐབས་ཤེས་བྱེད། ཨ་ནི་ཐབས་ཤེས་བྱེད་པ་ན་རྡོག་རྡོག་གང་ལྟར་ད་ཅིག་ཁྲིམས་བཟོ་ཚར་རྗེས་ལ་ཁྲིམས་ལག་ལེན་བསྟར་མཁན་དེ་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་སུ་པི་རིམ་ཀོར་ཊི་གང་ལྟར་ཤར་བ་འོ་དེ་འདྲ་སོང་ཙང་ནི་ཁོང་ཚོ་ངོས་ནས་ཁྲིམས་ལ་འགྱུར་བ་བཏང་ཟེར་བ་ཨ་ནི་ཁྲིམས་ལ་འགྱུར་བ་བཏང་ཐུབ་མེད་གང་ལྟར་དེ་གི་ཁྲིམས་དེ་ནང་ལ་དུས་ཚོད་ཀྱི་གང་ལྟར་བས་ད་ཅིག་ཁོ་ཚད་གཞི་རུ་བ་འོ་དེ་དུས་སུ་ཕར་ རྒྱང་རིང་རུ་བཏང་ཡ་ག་ལ་ད་ཁ་སང་དུ་རེ་བ་ཞུ་ཡ་ཚོ་ལ་ཁ་སང་དུ་ཐབས་ཤེས་བྱས་རེད། ད་དེ་ཐབས་ཤེས་བྱས་པ་ནང་ལྟར་གྱི་སུ་པྲིམ་ཀོར་ངོས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དེ་ཁས་ལེན་བྱས་ཡོད་མ་རེད། ཁས་ལེན་མ་བྱས་སོང་ཙང་ད་སང་ཉིན་ནས་རྦད་དེ་གང་ལྟར་ཨ་རི་ནང་ལ་བཀག་ཡ་མི་དེ་རེད། གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་དེ་རུ་འོ་དེ་འདྲ་སོང་ཙང་ད་གལ་སྲིད་སང་ཉིན་ནས་འགོ་བཙུགས་བྱས་ཨ་རི་ནང་བཀག་ན་ད་དེ་གི་གང་ལྟར་ཨ་རི་གི་མི་མང་ལ་ཞེ་པོ་ཞིག་གང་ལྟར་ད་ཁྱད་པར་བཟོས་ལ་ད་དེ་ག་ཤུགས་རྐྱེན་ཞེ་པོ་སྤྲད་ལ། ད་དོ་དོ་བཤད་ན་ཨ་རི་གི་ནང་ལ་མི་མང་ས་ཡ་170་གིས་དེ་གི་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བྱེད་ཡོད་བ། དེ་གི་བེད་སྤྱོད་བྱས་ན་ད་ག་ང་ཚོ་རྦད་དེ་ད་ཁ་ཤས་ད་ཐེབས་དེ་བེད་སྤྱོད་བྱས་ནས་ད་ཁ་ཤས་རྦད་དེ་སོ་སོ་གི་འཚོ་བ་དང་འབྲེལ་ཏེ་བྱས་ལ་གང་ལྟར་ཁོང་ཚོ་མི་ཚེ་ཁོ་རང་དེ་ག་ལ་བརྟེན་ཏེ་གང་ལྟར་དེ་ནི་པད་ཤག་ཅིག་ས་གི་རེད་བ། འོ་དེ་རེད་སོང་དེ་འདྲ་གི་ད་གང་ལྟར་གོ་སྐབས་གལ་ཆེ་དེ་འདྲ་གི་སྡིངས་ཆ་གལ་ཆེ་དུ་མེད་པ་བཟོ་ན་ཨ་རི་གི་མི་མང་མང་པོ་ལ་དེ་གི་ཤུགས་རྐྱེན་སྤྲད་ལ། ཨ་ནི་མི་མང་ཙམ་མ་ཡིན་པ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་ཚོང་གི་ཚོགས་པ་དེ་ལ་གང་ལྟར་ས་ཡ་བདུན་ཟིན་ངེས་ན་ད་དེ་གི་སྤྱི་ཚོགས་དྲ་རྒྱར་བརྟེན་བསྡད་བྱས་ལ་གང་ལྟར་ཁོང་ཚོ་དེ་བརྒྱུད་ནས་ཚོང་རྒྱག་དེ་བརྒྱུད་ནས་གང་ལྟར་པད་ཤག་ཟ་ཡ་དེ་ལ་གང་ལྟར་བྱེད་རོགས། འོ་དེ་འདྲ་སོང་ཙང་དེ་བཀག་ཡ་ད་ལྟ་ཅིག་ལས་སླ་བོ་མེད་བ། ཨ་ནི་དེ་བཀག་ཡ་ད་ལྟ་ཨ་རི་ནང་ལ་ཤུགས་རྐྱེན་ཞེ་པོ་ཞིག་སྤྲད་ཀྱི་རེད་ལ་འདི་འདྲའི་གང་ལྟར་བས་བསམ་ཚུལ་ཞིག་ཡང་ཡོང་གི་ཡོད་རེད། ད་དེ་ཡིན་པ་ང་ཚོ་ག་ཚད་དེ་ད་ལྟ་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་དེ་ད་ལྟ་གནས་ཚུལ་ཞིག་ཁ་ཤས་ལ་ཟེར་ན་དབྱིན་ཇི་སྐད་དུ་མ་སོང་ན་ཀལ་ཅར་ལི་གང་ལྟར་ཨ་རི་ནང་ལ་བས་ཐིམ་བསྡད་བྱས་ལ། ད་གང་ལྟར་ཨ་རི་གི་རིག་གཞུང་འདྲ་བོ་ཆགས་བྱས་ལ། ད་རིག་གཞུང་འདྲ་བོ་མིན་ཚེ་གང་ལྟར་ཨ་རི་གི་མི་མང་གི་དེ་བེད་སྤྱོད་བྱེད་སྟངས་ཨ་ནི་དེ་ལ་ཕར་གང་ལྟར་ད་ཅིག་འབྲེལ་བ་ཞིག་དང་རེད་བ། འོ་དེ་ཞེ་པོ་ཤུགས་ཆེ་བོ་འདུག་གི་ལ་ད། འོ་དེ་འདྲའི་གི་གང་ལྟར་ད་ཅིག་གལ་ཆེ་དེ་འདྲའི་གང་ལྟར་བས་ད་ཅིག་ཉེ་བོ་ཅིག་གང་ལྟར་ལམ་སང་སྤྱི་ཚོགས་ནས་ད་མེད་པ་བཟོས་ད་ལམ་སང་གང་ལྟར་ད་ཅིག་བཀག་ཡ་དེ་ཁག་པོ་རེད་ལ། འདི་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་ནས་དེ་འདྲ་མང་པོ་ཞིག་གང་ལྟར་ཡོང་། ཨ་ནི་དེ་གི་བསམ་ཚུལ་དང་ད་གནས་ཚུལ་དབྱེ་ཞིབ་པ་ཙམ་མ་ཡིན་པ་དཔེར་ན་ཨ་རི་སྲིད་འཛིན་ངས་ད་ལྟ་སྔོན་ལ་ལབ་ནང་ལྟར་གི་ཨ་རི་སྲིད་འཛིན་བྷའི་ཌེན་དང་ཁྲོམ་གཉིས་ཆ་གི་དེ་བཀག་ཡ་ལ་ད་རྒྱབ་སྐྱོར་བྱེད་མི་འདུག་བ། ད་སྤྱིར་བཏང་ཁྲོམ་དང་བྷའི་ཌེན་ཁོ་རང་གཉིས་འདྲ་ཆགས་ན་སྔོན་མ་ཡིན་ན་བཀག་ག་འདུག་ལབ་མཁན་དེ་འདྲའི་གང་ལྟར་བས་གོ་སྒྲིག་བཀག་ག་འདུག་ཙམ་མ་ཡིན་པ་གང་ལྟར་བཀག་ཡ་སྒང་ལ་བས་དེ་སྣེ་ཁྲིད་མཁན་དེ་འདྲའི་གང་ལྟར་གོ་སྒྲིག་དང་ཆགས་ཡོད་དེ་ན་ད་ལྟའི་ཆ་ལ་ཁོ་གཉིས་ཆ་རྒྱབ་སྐྱོར་བྱེད་མི་འདུག་བ། དཔེར་ན་བྷའི་ཌེན་ལ་དེ་སྒང་ལ་དྲི་བ་དྲིས་སྐབས་སུ་བྷའི་ཌེན་ལན་ག་རེ་རྒྱག་ཟེར་ན། ད་འདི་བཀག་མ་བཀག་དེ་ངས་ཐག་གཅོད་གལ་ཆེ་ཐུབ་མ་ཐུབ་ཐུབ་མ་རེད། ད་ངས་ཐག་གཅོད་བྱས་མེད་ཟེར། ད་དེ་ད་ངས་ད་སྲིད་འཛིན་སྲིད་གཞུང་གསར་བ་ལ་གཞུང་གསར་བ་ལ་ཕར་རྩིས་སྤྲད་ཡིན་ཟེར་ལ། ད་གང་ལྟར་ད་དེ་ཁྲོམ་གྱིས་ག་རེ་བྱེད་མ་བྱེད་ལ་ལྟ་ཡི་མ་གཏོགས་ངས་ག་ཡེ་བཀག་གི་མེད་ལ་དེ་རིང་སྐད་ཆ་བྷའི་ཌེན་གྱིས་བཤད་འདུག་དེ་ཤུགས་ལ་གང་ལྟར་བྷའི་ཌེན་བཀག་ཡ་དད་པ་ཡོད་མ་རེད། རོ་ནི་ད་བྷའི་ཌེན་བཀག་ཡ་དད་པ་མེད་པ་ཙམ་མ་ཡིན་པ་ད་ཁྲོམ་དེ་རྐྱང་གིས་བཀག་ཡ་དད་པ་མི་འདུག་བ། ད་སྤྱིར་བཏང་སྔོན་མ་ད་ཁྲོམ་ཁོ་རང་སྲིད་འཛིན་དང་པོ་བྱེད་སྐབས་སུ་ད་དེ་དཔེ་བཀག་ག་འདུག་ལབ་མཁན་དེ་རིང་གང་ལྟར་དཔེ་ད་སྐད་ཆ་མང་པོ་བཤད་མཁན་རེད། དེ་ན་ད་ད་ལྟ་ཚེ་ལ་ད་ཁོ་བཀག་ཡ་ལ་དད་པ་ལས་མ་རེད། ད་སྤྱིར་བཏང་ཁྲོམ་འགྲོ་ཆ་ཟིན་པ་ན་ད་ལས་དེ་ད་ཨ་རི་གི་འོས་བསྡུ་ནང་ལ་ཁོ་རང་ལ་རྒྱལ་ཁ་ཐོབ་པའི་རྒྱུ་མཚན་གལ་ཆེ་བོ་ཅིག་ཊིག་ཊོག་ཡིན་ལ། ད་གང་ལྟར་ཊིག་ཊོག་ཁྱོན་ནས་ཁོ་ཡི་དཔེ་ད་ཅིག་ཁ་ལོ་ད་ཁྱབ་པ་མང་ཁྱབ་སྤེལ་མང་ག་ལ་ད་གང་ལྟར་ཁྱབ་བསྒྲགས་མང་པོ་བྱས་སོང་ར། ཡང་མ་གང་ལྟར་དེ་གི་སྡིངས་ཆ་དེ་བརྒྱུད་ནས་ཨ་ནི་ཁོ་ལ་འོས་ཤོག་ག་ལ་གང་ལྟར་ཐོབ་མེད་ར། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་གནད་འགག་ལ་གཞིགས་བྱས་ད་ཁྲོམ་གྱིས་དེ་བཀག་ཡ་ལ་གང་ལྟར་དད་པ་མེད། དད་པ་མེད་པ་ཙམ་མ་ཡིན་པ་ད་དེ་ག་ནས་མུ་མཐུད་གནས་ཐུབ་པ་ལ་ཁྲོམ་གྱིས་ཐབས་ཤེས་བྱེད་འདུག་ལ། ད་དཔེར་ན་ཐབས་ཤེས་བྱེད་ཡོད་དེ་ད་མདང་དགོང་རང་ཕར་ཕྱིན་ད་ཚེས་17་ཚོའི་ནང་ལ་ཁྲོམ་གྱི་ངོས་ནས་ཞི་ཅིན་ཕིང་ལ་ཁ་པར་བཏང་ནས་སྐད་ཆ་བཤད་འདུག་བ། རོ་ཨ་ནི་སྐད་ཆ་ད་ལྟ་ཅིག་དང་ཆབ་སྲིད་དང་དཔལ་འབྱོར་ཐོག་ནས་ག་ད་ལྟ་གནད་དོན་མང་པོ་སྒང་ལ་ཁོ་གཉིས་ད་གྲོས་བསྡུར་བྱས་ཏེ་གྲོས་བསྡུར་གལ་ཆེ་བོ་ཞིག་ཊིག་ཊོག་སྒང་ལ་གྲོས་བསྡུར་བྱས་འདུག་རོ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁྲོམ་གྱིས་གང་ལྟར་བཀག་ཡ་མེད་པའི་རྣམ་འགྱུར་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན། ད་ཁྲོམ་གྱིས་དེ་ག་ཚ་དེ་ད་ལྟ་ཞི་ཅིན་ཕིང་ལ་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཅིག་གནངས་ཉིན་ཀ་ཁྲོམ་ཁོ་རང་གི་དེ་རེད་ད་ཅིག་སྲིད་འཛིན་གྱི་མཛད་སྒོ་ནང་ལ་ད་ལྟ་ཊིག་ཊོག་གི་དེ་རེད་ད་ཅིག་ག་ལ་ང་ཚོ་CEO་ལ་གོ་རོགས་དང་ཚོ་དབྱིན་ཇི་སྐད་བཤད་ན་བོད་སྐད་ནས་བཤད་ན་ད་ག་ལ་ང་ཚོ་ད་དབྱིན་ཇི་རྒྱ་མི་བཤད་ན་རྒྱ་མི་སྐད་དུང་ཧྲི་ཀྲང་ར་ལོ་ར་བ། འོ་དེ་གང་ལྟར་ཁོ་རའི་མཛད་སྒོ་ལ་སྐད་བཏང་རེད་འདུག་བ། ར་བ། འོ་དེ་ཤུགས་ལ་གང་ལྟར་བཀག་ཡ་མིན་པ་བཀག་ཡ་ཚབ་ལ་གང་ལྟར་ད་རྒྱབ་སྐྱོར་གང་ལྟར་ད་དེ་མུ་མཐུད་གནས་ཐུབ་གང་ལྟར་ཅིག་ཁོའི་རྒྱབ་སྐྱོར་ཆེད་དུ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་ར་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྲིད་འཛིན་གསར་རྙིང་གཉིས་ཨ་ནི་སྲིད་འཛིན་གསར་རྙིང་ཙམ་མ་ཡིན་པར་གྲོས་ཚོགས་ཚོགས་མི་མང་པོ་དེ་ག་ལ་ད་ཅིག་དེ་མུ་མཐུད་གནས་ཐུབ་ལ་ཤུགས་དེ་རྒྱག་ཡི་འདུག་ད་ན་ཤུགས་རྒྱག་པ་ནང་ད་གི་ད་དེ་གནས་ཐུབ་ཀྱི་ཡོད་མེད་ད་དེ་ད་ང་ཚོ་ཁ་ས་དེ་སང་ཉིན་དེ་ད་ཚེས་19་ཨ་ནི་ད་སང་ཉིན་དེ་ད་གཟའ་ཉི་མ་ནས་ལྟ་ཡ་འདྲ་བོ་ཅིག་ཆགས་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ས་དེ་དེ་ད་ཨ་རི་གི་ནང་ལ་ད་ལྟ་རྒྱ་མི་གི་དྲ་རྒྱ་ཊིག་ཊོག་བཀག་གི་ཡོད་དང་མེད་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་ད་ཤེར། དེ་ཕྱི་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཞུ་ད་དེ་ད་ལྟ་གནངས་ཉིན་ཀ་ད་ལྟ་ཨ་རི་གི་སྲིད་འཛིན་གསར་བ་ཌོ་ནལ་ཁྲོམ་དེར་ད་ཅིག་མཛད་སྒོ་དང་འབྲེལ་བའི་སྐོར་ལ་ཅིག་ཆགས་དེར་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཌོ་ནལ་ཁྲོམ་གྱི་མཛད་སྒོ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་གང་ལྟར་ད་ལན་ད་ལྟ་ཨ་རིའི་སྲིད་འཛིན་གསར་བ་ཌོ་ནལ་ཁྲོམ་གྱི་མཛད་སྒོ་དེ་ཕྱི་ལོགས་ལ་ཚོགས་ཡ་མེད་ཡིན་ལ། དེ་ལས་ལྡོག་སྟེ་ད་ནང་ལོགས་ཚོགས་ཡིན་ལ། ད་ནང་ལོགས་དེ་ལྡོག་ལ་ཡ་ཤུ་ལ་རྡོག་རྡོག་གང་ལྟར་ད་ཁང་པ་ནང་ལོགས་ལ་མཛད་སྒོ་དེ་ཚོགས་ཡིན་ལ། ད་སྤྱིར་བཏང་ཁ་སང་དུ་བ་ཕྱི་ལོགས་ལ་དཔེ་མཛད་སྒོ་ཤུགས་ཆེ་བོ་ཞེ་པོ་ཚོགས་ཡ་དེ་རིང་གང་ལྟར་འཆར་གཞི་བཏིང་རེད། དེ་ནས་ད་གང་ལྟར་གནམ་གཤིས་ཀྱི་དེ་རིང་གང་དཀའ་ངལ་ཞིག་ལ་བརྟེན་བྱས་ད་ཕྱི་ལོགས་ལ་ཚོགས་ཐུབ་མཁན་མེད་པ་ནི་དེ་ལས་ལྡོག་སྟེ་ད་གང་ལྟར་མཛད་སྒོ་དེ་ནང་ལོགས་ལ་ཚོགས་ཡ་འདྲ་བོ་ཅིག་རེད། བྱས་ནས་དེ་ཉིན་ད་ལན་དེ་འདྲ་མཛད་སྒོ་ནང་ལ་ཨ་ནི་ད་ལྟ་ཌོ་ནལ་ཁྲོམ་ངོས་ནས་དེ་རེད་ད་ཅིག་འཛམ་གླིང་ད་རྒྱལ་སྤྱིའི་ འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཞིག་ད་ལས་ཚོགས་འདུ་ད་ལས་མཛད་སྒོ་དང་ཁོ་རང་གདན་འདྲེན་འདྲ་བོ་ཞུས་བྱས། ད་དེ་དཔེར་ན་དེ་དང་པོ་དེ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་ད་ལས་དེ་མཛད་སྒོ་དེ་ལ་ཁོས་གདན་འདྲེན་ཞུས་ཟེར། ད་ཡིན་ན་མཛད་སྒོ་གདན་འདྲེན་ཞུས་ན་འདི་གང་ལྟར་ཁོ་ཞི་ཅིན་ཕིང་ད་ལས་གལ་ཡིན་ས་མ་རེད། ད་གང་ལྟར་ཁོའི་ཚབ་ལ་གང་ལྟར་སྐུ་ཚབ་བཏང་ཡོད་རེད། དེ་མཉམ་དུ་ད་ལྟ་རྒྱ་གར་གྱི་སྲིད་བློན་ཇེ་ཤང་ཀར་སྐད་བཏང་། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཆབ་སྲིད་ཀྱི་དེ་གང་ལྟར་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཅིག་ད་ལས་མཛད་སྒོ་ནང་སྐད་བཏང་། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་གསལ་དེ་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཊེག་ཇེ་ནོ་ཊེག་ཇེ་ནོ་སྐབས་སུ་ད་ང་ཚོ་ཚན་རྩལ་རིག་པ་སྒང་ལ་ད་ཁ་ལོ་ད་ཅིག་བདག་པོ་ཤུགས་ཤུགས་རྒྱག་ཐུབ་མཁན་བཟོ་འདྲ། ཡང་མིན་ན་དྲ་རྒྱའི་སྒང་ལ་ད་དེ་རེད། སྐད་གྲགས་ཆེ་བོ་དེ་རེད་ཡ་རོ། སྐད་གྲགས་ཆེ་བོ་མི་ཉར་མཁན་རོ། འོ་དེ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ད་ཁོ་རང་གི་མཛད་སྒོ་ནང་གང་ལྟར་སྐད་བཏང་རོ་ཞེས། ད་དཔེར་ན་དང་པོ་དེ་ལ་ཁོ་རང་གི་ད་གྲོགས་པོ་ཀླད་སྟོབས་ཨི་ལོན་མ་སི་ཀི་སྐད་བཏང་ཡ་ད་ཡིན་པ། ཨི་ལོན་མ་སི་ཀི་དེ་མཉམ་དུ་ད་ངོ་དེབ་ཀྱི་སྦྱིན་བདག་ཨ་འདི་དང་སྤྱིར་བཏང་ད་ཨ་རིའི་ནང་ལ་དེར་དྲ་རྒྱ་སྐད་གྲགས་ཆེ་མང་པོ་རོ། འོ་དེ་འདྲའི་གང་ལྟར་སྦྱིན་བདག་མང་པོ་ཞེ་པོ་ཞིག་གང་ལྟར་ཁོས་སྐད་བཏང་འདྲ་བོ་ཅིག་རེད་ཤག་རོ། འོ་དེ་ཕྱིར་རྡོག་རྡོག་གང་ལྟར་ད་ཅིག་ཌོ་ནལ་ཊམ་གི་དེར་ད་ཅིག་སྲིད་འཛིན་གྱི་ཐེངས་གཉིས་པ་ནང་ལ་ཨ་ནི་ཁོ་གིས་ག་རེ་བྱེད་མ་བྱེད་དུ་ད་གང་ལྟར་མཛད་སྒོ་ལ་གང་ལྟར་སྐུ་མགྲོན་སུ་སུ་སྐད་བཏང་མེད་ན་འདི་ག་ལ་གང་འཚམ་ཁོ་གསལ་བོ་གསལ་རྐྱང་ཞིག་བསྟན་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་ད་ལས་དེ་ན་ཌོ་ནལ་ཊམ་གྱི་མཛད་སྒོ་གཉིས་པ་ནང་ལ་ད་ཆབ་སྲིད་དོན་ཙམ་མ་ཡིན་པ་དྲ་རྒྱ་དང་འབྲེལ་བའི་གང་ལྟར་མི་གལ་ཆེ་བོ། ཡང་མ་གང་ལྟར་དཔལ་འབྱོར་ཐོག་ནས་མི་ཕྱུག་པོ། ཡང་མ་གང་ལྟར་ད་ཅིག་ཁ་ལོ་སྤྱི་ཚོགས་ནང་མི་སྐད་གྲགས་ཆེ་བོ་སོང་ད་ད་ཅིག་བེད་སྤྱོད་བྱས་རྗེས་གང་ལྟར་ཁོ་ཡི་ཕར་ད་ཅིག་སྲིད་ཇུས་ཟིན་མེད་བཟོ་འདྲ། གང་ལྟར་ཕར་ཁོ་ཡི་ད་ཅིག་འཆར་གཞི་བཏིང་བ་གང་ལྟར་བཏིང་ཡིན་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ལ་ད་ལྟ་ཉི་མ་100་གི་ནང་ལ་ཨ་ནི་ཁོ་གི་ངོས་ནས་ད་སྲིད་ཇུས་གལ་ཆེ་ག་རེ་བཏིང་རེད། ཡང་མ་ཐག་གཅོད་གལ་ཆེ་ག་རེ་འདྲ་བྱེད་ཀྱི་ལབ་མཁན་ག་ལ་ད་ད་ལྟའི་ཆར་ཚོད་དཔག་བཟོ་རམ་དེར་ག་ད་ཉམས་ཞིབ་ཁ་ཤས་ད་དང་པོ་དེ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཨ་ནི་ཁོས་རྒྱལ་སྤྱིའི་གང་ལྟར་ཕར་ཁོས་ད་གང་ཐག་གཅོད་ཅིག་བྱེད་ལ་རེད་པ། ད་དེ་དང་པོ། གཉིས་པ་དེ་ལ་ཨི་རན་དང་འབྲེལ་བའི་ཐོག་ནས་ཁོས་རྒྱལ་སྤྱིའི་ཕར་གང་ཡང་ཅིག་ཐག་གཅོད་ཡང་མ་གང་ལྟར་སྲིད་ཇུས་ཅིག་ཟིན་གྱི་ལ། ཨ་ནི་དེ་གི་ཟིན་དུས་གསུམ་པ་དེ་ལ་ད་ཅིག་ད་ལྟ་གྷ་ཟ་དང་ད་ཅིག་ཨི་སི་རལ་དང་རེད་པ། འོ་དེ་ཚོ་འབྲེལ་བའི་ཐོག་ནས་ཁོས་སྲིད་ཇུས་ཅིག་ཟིན་མིན་པ། ཨ་ནི་དེ་གི་མཉམ་ད་ང་ཚོ་ད་རྒྱ་ནག་དང་ཐའེ་ཝན་དེ་ཚོ་སྒང་ལ་ཁོས་གང་ལྟར་ད་ཅིག་ད་སྲིད་ཇུས་ཟིན་མིན་ཡང་ཐག་གཅོད་དེར་བྱེད་ཀྱི་རེད་ལ། འདི་འདྲའི་གང་ལྟར་ཕར་ད་ཅིག་ཚོད་དཔག་བྱེད་ཀྱི་ཡོང་གི་རེད། ཨ་ནི་དེ་མཉམ་དུ་ད་ལྟ་ཨ་རི་ཁོ་རང་ནང་སྲིད་ལ་ལྟ་བ་ན་ད་ལྟ་ཁོ་ཡི་ག་ས་དེ་སྲིད་འཛིན་འོས་བསྡུ་ལེན་སྐབས་སུ་སྐྱབས་བཅོལ་བ་མང་པོ་ཞེ་པོ་ཞིག་གང་ལྟར་སྤེལ་ཡིན་པའི་སྐད་ཆ་བཤད་པ། འོ་དེའི་སྒང་ལ་ཁོ་ཡི་ཕར་ད་ཅིག་བྱེད་སྲིད་མདོག་ཁ་པོ་རེད་ལ། ཡང་དེ་འདྲའི་གང་ལྟར་ཕར་ཚོད་དཔག་བྱེད་མཁན་དེ་ཅིག་ཡོང་དོན་དེ་ཡིན། ད་དེ་ང་ཚོ་ཁ་ས་དེ་ད་ང་ཚོ་སྤྱིར་བཏང་དེར་ད་ཅིག་ཁོ་ད་ཁ་ཡེམ་འགྲོ་ཤར་བ་ད་ཡིན་ན་གནད་འགག་ཆེ་དེ། ད་ཌོ་ནལ་ཊམ་ནི་མ་ཐེངས་དང་པོ་དང་ད་ལས་ཐེངས་གཉིས་པ། ཐེངས་གཉིས་པ་ད་ཁོ་ཏོག་ཙམ་མི་ལོགས་ཀ་ཡར་ལོག་ད་ག་རེ་ཟེར་ན། ཐེངས་དང་པོ་སྐབས་སུ་ཨ་ནི་ཁོ་རང་སྲིད་འཛིན་དང་པོ་བྱེད་ཡ་རེད། འདི་སྲིད་འཛིན་རྐུབ་བཀྱག་ནང་ལ་ཁོ་དང་པོ་ལས་རོགས་ཐོག་ན་དེ་སྐབས་སུ་ཌོ་ནལ་ཊམ་ལ་ཉམས་མྱོང་མེད་སོང་ཙང་། ད་དང་པོ་དེ་ལ་ཁོ་རང་གི་བཀའ་བློན་དང་ཁོ་རང་གི་ད་ཅིག་ཁོ་རང་གི་འགྲམ་གྱི་མི་དེ་ཚོ་སུ་སུ་བདམས་མིན་མེད་དེ་ཁོ་ཡག་པོ་གོ་ཚིག་ཡས་མ། ཨ་ནི་དེ་ལས་གལ་ཆེ་དེ་ཁོ་རང་གི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན། རྒྱབ་ལོགས་ལ་ཐབས་ཇུས་འདིང་མཁན་ཚོ་སུ་སུ་བདམས་མེད་ཁོ་ཧ་ཡག་པོ་གོ་མ་སོང་། ཨ་ནི་དེ་སྐབས་སུ་གང་ལ་ཏིག་གང་ལ་ད་ཁོ་རང་དང་ག་ལ་ཁོ་རང་དང་ཁོ་རང་ཐིག་མ་ན་དེ་བདམས་ཐུབ་ཡས་མ། དེ་ཡང་རྡོག་རྡོག་གང་དེ་སྐབས་སུ་ཌོ་ནལ་ཊམ་ངོས་ནས་ད་ཅིག་ཐག་གཅོད་བྱས་སོང་བ། ག་ལ་སྲིད་ཇུས་ཟིན་པ་ན་དེ་སྐབས་སུ་ད་ཁོ་རང་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་མང་པོ་དེ་ལ་ངོ་རྒོལ་བྱས། མང་པོས་ག་ད་ཁོ་རང་བསམ་པ་ན་ག་ད་བས་ད་ཅིག་ཁོ་ད་ཅིག་ལག་ལེན་ལ་བསྟར་གྱི་མ་རེད། འོ་དེར་སོང་དེའི་སྐབས་སུ་ཁོ་ལ་དེ་རིགས་དཀའ་ངལ་འཕྲད། ད་ཡིན་ན་ད་ལྟ་ཐག་ག་ས་དེ་སྲིད་འཛིན་ཐེངས་གཉིས་སྐབས་སུ་ད་ཁོ་རྦད་ལོགས་ཀ་རེད་སོང་། ད་ཁོའི་ཉམས་མྱོང་ཚང་མ་བསགས་ཚར་བ། འོ་དེ་ར་སོང་ཙང་ཨ་ནི་ཁོ་ངོས་ནས་ད་ཁོ་རང་ལ་ལམ་སྟོན་བྱེད་མཁན། ཨ་ནི་ཁོ་རང་གི་བཀའ་བློན་ཡང་མིན་ཁོ་རང་དང་ཉེ་བོ་གི་མི་ཚང་མ་ད་ཁོ་རང་གི་ག་རེ་ལབ་རྒྱུ་ལ་ཉན་མཁན། ཡང་མིན་ན་ཁོ་རང་ག་རེ་ལབ་རྒྱུ་དེ་ལ་ཚང་མ་ཡེས་ལབ་མཁན་གྱི་ད་མི་དེ་བདམས་ཡར་ལ་ཡིན། དེ་རིགས་གང་ལྟར་བས་ད་སྐད་ཆ་བཤད་རེད་བ། འོ་དེ་ལ་གཞིགས་བྱས་ད་གང་ལྟར་ཌོ་ནལ་ཊམ་ཐེངས་གཉིས་པ་ཏིག་ད་སྐད་ཆ་སྡུག་ས་ནས་བཤད་ན་ཏིག་ཞེད་སྣང་ཚ། ཡང་མིན་སྐད་ཆ་ད་ཏིག་ཡག་ས་ཟེར་བ་ན་ག་བ་ནས་གང་ལྟར་ཐག་གཅོད་བྱེད་ཐུབ་པས། དེ་རིགས་གང་ལྟར་ད་ནུས་པ་འདྲ་ཅིག་ཁོ་ལ་ཡར་ལ་ཡིན། དེ་འདྲའི་གང་ལྟར་བས་ད་ཅིག་ཚོད་དཔག་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་བརྙན་ཐུང་ནང་དེར་ད་ཅིག་བཤད་ཀྱི་གནད་དོན་གལ་ཆེ་བོ་ཞིག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ད་ལྟ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་བཟོ་ཙམ་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ད་ཡང་སང་ཉིན་ནང་མཇལ་ཡོང་།